ཡ་ལྷན་རྒྱས་རྣམ་པ་ཚོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ནོར་བཟང་ཡིན། དེ་ནས་ཁྱེད་རྣམ་པ་ཚོས་ཀྱི་མུ་མཐུད་དེ་ནོར་བཟང་གི་ལེ་ཚན་ལ་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེ་རིང་ང་ཚོས་ཀྱི་ནོར་བཟང་གི་ལེ་ཚན་ལ་སྐུ་མགྲོན་གལ་ཆེན་པོ་ཅིག་གདན་འདྲེན་ཞུས་ཡོད་ད། ནས་རྒྱལ་པོ་ལགས། ལགས་སོ། ཨ་ནི་ཁྱེད་རང་དེ་རིང་ང་ཚོའི་གི་ཉིན་འདི་གི་ལེ་ཚན་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་རེད་བ། ལགས་སོ། ནས་ཞོར་ནས་ཡང་ཁྱེད་རང་གི་ངའི་དེབ་ཁང་ཡང་ངའི་ལས་ཀ་དེ་ཚོ་ཡག་པོ་རེད་ཟེར་ནས་ད་དེ་ངོ་སྤྲོད་ཅིག་ཞུ་ཡ་ཡིན་ཟེར་བ། ཨ་ནི་ད་ཆོས་ཉན་གྱི་ནང་ལོགས་ནས། དེ་ལ་དངོས་གནས་དྲང་གནས་ཀྱི་ད་ང་རང་གི་འདྲ་བོ་ཡིན་པ་ཡིན་ན་སེམས་གཏིང་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་འདྲའི་ད་ང་ཚོ་གཅིག་གཅིག་གི་ལས་ཀ་ག་རེ་བྱས་པ་ཡིན་ན་ཚང་མས་ཀྱི་ནང་ལོགས་ནས་ལས་རིགས་གཅིག་པ་དང་དེ་མ་ཡིན་རྒྱུ་ཚང་མས་ཀྱི་གཅིག་གི་རྒྱབ་སྐྱོར་བྱེད་ཡ་དཔེ་གལ་ཆེན་པོ་རེད། རེད་རེད། དཔེ་ཧང་སང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཚང་མ་ལ་ཐོག་མ་ད་རྒྱལ་པོ་ལགས་ཀྱི་རོ། ད་རྒྱལ་པོ་ནམ་རྒྱུན་ཁྱེད་རང་གི་ད་རྗེས་འབྲང་པ་ཟེར་ན་མི་འདུག་ད། དེ་ཚོ་གི་ད་ཁྱེད་རང་དངོས་གནས་དྲང་གནས་ཀྱི་དགའ་ཞེན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ནམ་རྒྱུན་དུ་ད་མཐོང་བསྡད་ཀྱི་ཡོད་རོ། ག་རེ་ག་རེ་བྱེད་མིན། ད་ངས་འདིའི་ནང་ནས་ཚུར་ལས་ན་ད་ང་ཚོ་ནོར་བཟང་དཔེ་ཁང་གི་ནང་ལོགས་ལ་སླེབས་ན་དེ་ནས་དེའི་ཐོག་ནས་ད་ཁྱེད་རང་གི་མི་ཚེ་གི་བརྒྱུད་ལམ་འགྲོ་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན་ག་འདྲ་ཡོད་ས་རེད། རེད་རེད། ཧང་སང་ཡག་པོ་འདུག་ལགས་སོ། འགོ་བཙུགས་ཤག་ལེ། རེད་རེད། ལགས་སོ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་ཨ་ནི་ནོར་བཟང་དཔེ་དེབ་ཁང་རོ། དེ་ལ་སླེབས་བྱས་ནས་དངོས་གནས་ག་ལབ་དགོས་ད། ཚོར་བ་ག་ལབ་དགོས་ད། ནམ་རྒྱུན་དུ་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གི་ད་བརྙན་བཟོས་བྱས་ནས་ད་ཕལ་ཆེར་ལོ་8་ཆགས་ཀྱི་འདུག་བརྙན་ཐུང་བཟོས་བྱས་ནས། ད་འདི་གི་ནང་ལོགས་ནས་གཙོ་བོ་འདི་ང་རང་གི་ད་ཅིག་ང་རང་སྐད་ཡིག་ཡག་པོ་དང་ཡི་གེ་ཡག་པོ་དེ་འདྲས་གང་མེད་རེད་བ། ཡིན་ནའི་ལས་ག་དུས་ཡིན་ནའི་ཅིག་བརྙན་ཐུང་བཟོ་དུས་སྐབས་སུ་ལ་བོད་སྐད་རང་རྒྱག་ཡ་རེད་བ། ང་རང་རོགས་པ་དང་དེ་ཚོ་ལབ་ཀྱི་རེད་ད་ས་ག་ཟིན། ད་ག་རེ་ད་ལོ་8་འགྲོ་སོང་ད་དུང་ག་ལ་ང་ཚོ་གི་ཚོགས་ཞུགས་པ་100000་བརྒལ་མི་འདུག 50,000་རང་བསྡད་བསྡད་ཤག་ད་རྒྱ་གར་སྐད་རྒྱབ་དབྱིན་ཇི་སྐད་རྒྱབ་དེ་ད་ག་ནང་བཞིན་ཡར་འཕར་གི་རེད། ཨ་ནི་ཅིག་ལྟད་མོ་ལྟ་མཁན་མང་པོ་རག་གི་རེད་ལབ་ནས་ཡོད། དེ་འདྲའི་ལབ་མཁན་མང་པོ་ཅིག་ཡིན་ནའི་ད་ང་རང་གཙོ་བོ་དེ་བོད་པ་ཞིག་ཡིན་པའི་ཆ་ནས་སོ་སོ་གི་སྐད་དང་ཡི་གེ་འདི་ང་རང་ཚོ་གི་སྲོག་རྩ་འདྲ་བོ་རེད་བ། འདི་ཡིན་དུས་སྐབས་སུ་ལ་ཨ་ནི་ངས་ད་ལྟ་ང་རང་གི་བསམ་བློ་ནང་ལོགས་ལ་ག་རེ་ཡོད་པ་དེ་འདི་མུ་མཐུད་ནས་ཤར་བསྐྱོད་བྱེད་དུས་སྐབས་སུ་ལ་ག་ལ་གང་འཚམ་གྱི་སྤྱི་ཚོགས་ནང་ལོགས་ལ་ཏིས་ཅིག་སྔས་མ་ཡིན་ན་བོད་སྐད་རྒྱག་དུས་སྐབས་སུ་རིགས་གཅིག་གི་ངོ་ཚ་སྣང་འདྲ་བོ་ཅིག་གི་བོད་སྐད་ཅིག་གི་ཆ་གང་བྱེད་མཁན་འདྲ་བོ་རྒྱག་ཡ་ལ་སོགས་པ་དང་དེ་འདྲའི་པ་དང་དེ་ཚོ་གི་ད་ཁྱོད་ཀྱི་སྐད་ཡིག་གཞན་པ་ཐོག་ནས་སྐད་ཆ་བཤད་པ་ན་ཁྱོད་རང་ལ་ལྟད་མོ་ལྟ་མཁན་མང་པོ་རག་གི་རེད། ད་ག་ནང་བཞིན་རྒྱབ་སྐྱོར་བྱེད་མཁན་མང་པོ་རག་གི་རེད། དེ་འདྲའི་འདྲ་བོ་ཞིག་མང་པོ་ལབ་སོང་། ཡིན་ནའི་ང་རང་གི་ད་བསམ་པ་ནང་ལོགས་ལ་ཅིག་གི་འགོ་བཙུགས་སྟངས་ཅིག་ཡོད་རེད་བ། འདི་སྔོན་མ་ང་དགེ་རྒན་རེད་བ། དགེ་རྒན་ཡིན་དུས་སྐབས་སུ་ལ་འདི་ག་ལ་ང་ཚོ་དགེ་རྒན་འོས་སྦྱོང་བྱས་ནས་ང་བོད་ཁྱིམ་ཅོན་ཏ་ར་ལ་བོད་ཡིག་བསླབ། བོད་ཡིག་བསླབ་ས་དེ་སུ་ལ་བསླབ་རེད། ཧི་མ་ལ་ཡའི་རི་རྒྱུད། བོད་སྐད་ཅི་ཡང་མ་ཤེས་མཁན་ཅིག་ལ་བོད་ཡིག་བསླབ་རེད། ད་རྒྱ་གར་སྐད་ཐོག་ནས་བོད་ཡིག་བསླབ་རེད། ད་འདི་བསླབ་དུས་སྐབས་སུ་ལ་ང་སློབ་གྲྭ་བསྡད་དུས་སྐབས་སུ་ལ་སྔོན་མ་ང་ཚོ་ད་ལོ་མང་པོ་སྔོན་ལ་རེད་བ། བསྡད་དུས་སྐབས་སུ་ལ་དམིགས་བསལ་གྱི་དྲ་རྒྱ་ནང་ལོགས་ལ་ང་ཚོ་གི་དཔེར་ན་དབྱིན་ཇི་འདྲ་བོ་ལ་ཐོན་རྫས་མང་པོ་ཡོད་རེད་བ། སྦྱང་ཡ་མང་ང་ཚོ་བོད་ཡིག་ལ་ཞེ་དྲག་ཡོད་མ་རེད། འདི་མེད་དུས་སྐབས་སུ་ངེད་ཀྱི་དང་པོ་ད་འགོ་བཙུགས་སྟངས་ཅིག་ཡོད་རེད་བ། བརྙན་ཐུང་བཟོས་ད། བོད་ཡིག་གི་ཐོག་ནས་ཨ་ནི་ཅིག་གི་རྨང་གཞི་ཨ་ནི་མི་འདུག་སྒྲོམ་གཞི་གསལ་བྱེད་30་དང་ཨ་ནི་ང་ཚོ་མགོ་ཅན་ཏོག་ཅན་ཨེ་འདྲ་འདྲ་བོ་ང་རང་གིས་བཟོས་བྱས་ནས་ཡོད་བ། ཨ་ནི་འདུག་བྱས་ནས་འགོ་བཙུགས་ད་ངའི་བརྙན་ཐུང་འདི། ཨ་ནི་ག་ལེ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 ་འགོ་བཙུགས་བྱས་ནས་ཨ་ནི་ད་ད་ལྟ་བར་དུ་ད་ཅིག་གི་ཡང་དེ་འདྲའི་གཅིག་པོ་བཟོས་བསྡད་ན་ཡང་མི་གིས་ཡང་ཅིག་གི་ལྟ་ངེས་དང་ཡང་རྟག་པར་དེ་འདྲ་བཟོས་ཉོ་བསྡད་ངེས་ཅིག་ད་འདི་དང་མཉམ་དུ་ལ་ཞར་དང་ཞོར་ལ་སོ་སོ་གི་ད་ང་ཚོ་གི་ཝི་ལོག་ལབ་ཀྱི་འདུག་ང་ཚོ་དབྱིན་སྐད་ཐོག་ནས་ཝི་ལོག་ལབ་ཀྱི་འདུག་དེ་འདྲའི་འདྲ་བོ་བཟོས་ནས་སོ་སོ་གི་འཚོ་བ་འདི་སྟོན། ཨ་ནི་གནས་མཇལ་ས་དང་ཨ་ནི་ཅིག་གི་ས་ཆ་ག་པར་འགྲོ་ནས་བོད་སྐད་རང་རྒྱག་ཐུབ་ཡས་ཀྱི་ད་གཙང་མ་གཙང་རྐྱང་100%་ད་ང་ཚོ་སྤྱི་ཚོགས་དེ་འདྲའི་ཅིག་ནང་ཐིམ་བསྡད་དུས་སྐབས་སུ་ལ་ཡོང་ཐབས་ཤེས་ད་བྱེད་དགོས་རེད། ད་ཡིན་ནའི་ཡོང་གི་མི་འདུག་བ། རེད། ཡིན་ནའི་ད་ང་རང་གིས་100%་དེ་འདྲའི་འདྲ་བོ་ཤུགས་རྒྱག་བསྡད་ཀྱི་ཡོད། ད་ཅིག་ག་ལ་བསྡད་ད་ནོར་བཟང་དཔེ་དེབ་ཁང་འདི་ནང་སླེབས་དུས་སྐབས་སུ་དངོས་གནས་ཅིག་གི་ད་ང་ཚོ་ནམ་རྒྱུན་དུ་ལབ་ཀྱི་ཡོད་རེད། ང་ཚོའི་སྐད་ཡིག་འདི་དཔེ་ཕྱུག་པོ་རེད། ད་དཔེ་གཏིང་ཟབ་པོ་རེད། ད་དེ་ལ་སླེབས་དུས་སྐབས་སུ་ལ་ད་མཐོང་གི་འདུག་བ། ད་དེ་ཁོ་རང་གི་ད་ན་ཆུང་ཡིན་ནའི་རེད། རྩོམ་རིག་སྒྱུ་རྩལ་ནང་ཆོས་ལོ་རྒྱུས་ད་ཧང་སང་ད་ཅིག་གི་ག་ལབ་དགོས། ལོ་གཅིག་གང་ཚ་བསྡད་བསྡད་ནས་ད་དུང་ཤེས་བྱ་ང་ཚོ་གཏིང་ཟབ་པོ་རེད་བ། སྦྱང་ཡ་དཔེ་མང་པོ་འདུག་ང་འདི་ནང་ལོགས་ལ་འཛུལ་བ་ཙམ་གྱིས་ཅིག་གི་ཤེས་བྱའི་གི་བང་མཛོད་ཅིག་ནང་སླེབས་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་ཚོར་སོང་ད། ལགས་སེ། ཐུགས་རྗེ་ཆེ། རེད། ཨ་ལས་ཁྱེད་རང་དངོས་གནས་དྲང་གནས་ཀྱི་ད་འགོ་བཙུགས་ས་དེ་དཔེ་སྙིང་རྗེ་མོ་འདུག་ད་ཡིན་ན་ང་ཚོ་བོད་པ་སྤྱིར་བཏང་གི་སོ་སོར་སྐད་ཆ་འགྲོ་མེད་མང་ཚོགས་ཁོ་རང་གཤིས་ཀ་དེ་ལྟ་ར་ར་ང་ཚོ་གི་གྲུབ་འབྲས་ཐོན་དུས་ཚང་མ་ལ་ཨོ་ཁོ་ག་རེ་རེད་ག་འདྲས་སེ་ཐོག་ཆ་གི་ཆ་ལས་རེད་ལབ་ཡ་མ་གཏོགས། དང་པོ་ནི་དཀའ་ལས་ག་འདྲས་སེ་བརྒྱབ་མེད་དེ་ཧ་གོ་གི་མི་འདུག་ར། རེད། འདུག་བས་ཅི་ད་དེ་དེ་དྲང་པོ་བཤད་ན་དངོས་གནས་སེམས་སྐྱོ་དགོས་ཡག་གི་གནས་སྟངས་འདྲ་ཞིག་འདུག་དང་པོ་དཀའ་ལས་ག་འདྲས་སེ་བརྒྱབ་མེད་དེ་ལ་ང་ཚོས་སློབ་སྦྱོང་བྱེད་ཡག་གལ་ཆེན་པོ་རེད་འདུག་རེད། ད་ག་རང་ ཐ་མ་གྲུབ་འབྲས་ཐོན་དུས་ཙམ་པ་ལ་དེ་ནས་ཨ་ལས་ཁོ་ཐོབ་ཆ་དགོས་ཆ་དེ་འདྲས་ག་འདྲས་སེ་སླེབས་རེད་ལབ་ཡག་འདྲ་ཅིག་ཡོད་ཨ། ཨ་ནི་དང་དེ་ལས་ཀ་བྱས་ན་དང་ལེན་མ་བྱེད་ཡག་འདྲ་དེ་འདྲས་བྱེད་དུས་གནས་སྟངས་དེ་འདྲས་ཅིག་ཡོང་གི་འདུག་ར། དེ་ནང་བཞིན་ད་ངས་དེ་ལས་འཕྲོས་ནས་ཁྱེད་རང་གི་དཔེ་ཆ་བཞག་ན་ད་ལམ་ཁ་དེ་བརྗོད་རོགས། ད་ཆོས་བརྙན་བཟོས་ན་ད་ང་ཚོ་ཡུ་ཊུབ་ལ་ཆོས་བརྙན་འདྲ་བྱེད་ལབ་ནས་བརྗོད་ད་གཅིག་གཅིག་གི་སྐད་ཆ་ཅིག་བཤད་ཀྱི་ཡོད་ར། དེ་ནང་བཞིན་བྱས་ནས་ཁྱད་པར་མི་འདུག་དེ་བཟོ་དུས་ཙམ་པ་ད་དེ་ནང་ལོགས་ལ་འགའ་རེ་གི་ཡང་གཅིག་གི་སྣང་བ་འགྲོ་མ་འགྲོ། ད་ང་ཚོ་ག་རེ་ལས་ཀ་ཅི་དང་ག་རེ་བྱེད་པ་ཡིན་ན་མཐའ་མའི་གི་ནང་ལོགས་ལ་མཆན་རྒྱབ་འདྲ་ཅིག་འདྲ་མི་འདྲ་སྐད་ཆ་བཤད་མཁན་དེ་འདྲ་གི་ཁྱེད་རང་ལ་ཅིག་ལམ་ཁ་དེ་ནང་རེད་ཡ། ཁྱེད་རང་གི་འབད་བརྩོན་བྱེད་ཡག་གི་བརྒྱུད་རིམ་ནང་ལོགས་ལ་མར་འཐེན་ནས་ཅིག་དམའ་འབེབས་བྱེད་མཁན་འདྲ་བོ་དང་ད་དེ་འདྲ་གི་རིགས་ཅིག་བྱུང་སོང་ངས། ཨ་མ་འདི་ད་ཡིན་པ་རེད་བ། ད་འདི་དང་པོ་དང་ཐོག་དང་པོ་ལོ་དང་པོ་གཉིས་པ་དེ་ལ་ང་རང་ཅི་ད་ང་རང་མི་གཤིས་ཀ་ག་འདྲ་ཡོད་ལབ་ན། མི་དྲག་དོན་ཡག་དང་དེ་འདྲ་ལ་ཞེ་དྲག་དགའ་བོ་མེད། དོན་ཡག་དེ་འདྲ་ཅིག་ངོ་ཚ་ན་ད་དང་པོ་འགོ་འཛུགས་དུས་དེ་འདྲ་འདྲ་བོ་ཡིན། འདི་སྐད་ཆ་བཤད་དུས་སྐབས་སུ་ལ་ཅིག་གི་དེ་དུས་སྐབས་སུ་ལ་གདེང་ཚོད་པའི་ཞེ་དྲག་སླེབས་ཐུབ་མ་རེད། གདེང་ཚོད་མེད་པ་བྱས་ཡང་ཚིག་དེ་ཚོ་ཏག་ཏག་མ་བསྡད་པ་བྱས་གཟབ་གཟབ་སོ་སོ་བཞིན་སྐད་ཆ་བཤད་པ་རེད་བ། རེད། དེ་དུས་སྐབས་སུ་ལ་ཨ་ནི་སྐྱོན་བྱེད་མཁན་མང་པོ་ཡོད་རེད། ད་དང་པོ་དེ་བ་ལ་དངོས་གནས་ཏོག་ཙམ་བློ་ཕམ་བྱེད་ཀྱི་འདུག་ངས་འོ་དེ་མཐོང་གི་འདུག་ར། ངས་ག་རེ་མཐོང་ལབ་ན་མི་གཅིག་གིས་ད་མི་ཚེ་གི་ནང་ལོགས་ལ་ལས་ཀ་ག་རེ་བྱེད་ཡོང་ན་མི་དང་པོ་གོམ་པ་རྒྱག་དུས་སྐབས་སུ་ལ་ནོར་འཁྲུལ་ཤོར་གི་རེད་བ། རེད་རེད། དེ་དུས་སྐབས་སུ་ལ་ང་རང་ཚོ་ད་སྤྱི་ཚོགས་ལ་འགན་ཡོད་རེད་བསམ་གི་འདུག་རེད། རེད་བ། ཡར་འབུད་རྒྱག་བཏང་ཡ། ཨོ་ག་ཡོད་མ་རེད། འགྲིག་འགྲོ་གི་རེད། ཡག་པོ་ཆགས་གི་རེད། ཡར་འབུད་རྒྱག་བཏང་། མཚམས་མཚམས་ཡང་རིགས་གཅིག་དེ་འདྲ་ཐོན་གི་འདུག་རྐང་པ་འཐེན་མཁན་འགྲོ། རེད། འདི་བྱེད་དུས་སྐབས་སུ་ལ་ད་མི་འདི་ལ་ཁོ་ལ་སེམས་པ་ནང་ལོགས་ལ་ཨོ་ད་ང་ནོར་ཡོད་ས་རེད། ང་གཅིག་འགྲིག་ཡོད་ས་མ་རེད་བསམ་ནས་ཁོ་རང་ཁོ་རང་གཅིག་གི་གནོང་དང་འདི་གི་ཡར་འཛེག་བཅུག་མི་འདུག་འདི་ང་ལ་མང་པོ་བྱུང་སོང་། དང་པོ་འདི་བ་ལ་གཅིག་གི་ཁྱོད་ཀྱི་ཁ་ལོ་བོད་སྐད་ག་ཚོད་རྒྱག་ཡ་གི་གཙང་མ་རྒྱག་ཡ་གི་ཐབས་ཤེས་བཏང་གི་ཡོད་རེད། ད་ཡིན་ནའི་ལས་བོད་སྐད་གཙང་མ་མི་འདུག་ཁྱོད་ཚོ་ག་རེ་ཁྱོད་ཚོ་ཨིན་ཇི་གོ་ཚད་རེད་ག་རེ་ད་གཅིག་ལབ་ཡ་ལ་སོགས་པ་ད་གཅིག་འདྲ་མི་འདྲ་ཡོད་རེད་བ། འདི་ཡོད་རེད། ད་ད་ལྟའི་ཆ་ལ་ད་མི་མ་བཟོ་ནི་རྡོ་ཆགས་ཚར་ཞིག་ད་ག་རེ་མོ་ག་རེ་ལབ་པ་ནི་འདི་ནི་བཏང་རོགས། ད་དངོས་གནས་མཆན་ཡག་པོ་བྲིས་མཁན་དེ་ལ་ངས་ཡར་འགྲོ་གི་ཡོད། ཨོ་འདི་དངོས་གནས་འདི་ཧ་གོ་གི་རེད། ལམ་སང་མི་དེ་གི་སེམས་པ་དེ་དང་ཁོ་རང་ནི་མི་ཨོ་ཁོ་གི་ངེད་ཀྱི་གཅིག་གི་ཡར་རྒྱས་འགྲོ་ཡས་ཀྱི་ཆེད་དུ་ལ་བྲིས་མཁན་ཅིག་ཡོད་རེད། གཅིག་ད་ད་ག་ཅིག་ད་ད་ལ་མོ་ལ་བྲིས་བཞག་མཁན་ཅིག་ཡོད། དེ་འདྲའི་རིགས་ཅིག་ཡོད་རེད། ད་དངོས་གནས་མི་གཅིག་གིས་ཁྱོད་རང་ལ་གཅིག་གི་ད་ཁྱོད་རང་ཡག་པོ་ཆགས་ཡས་ཀྱི་ཆེད་དུ་ལ་ཡར་རྒྱས་འགྲོ་ཡས་ཀྱི་ཆེད་དུ་ལ་མཆན་བྲིས་མཁན་དེ་ཚོ་ལ་ཨ་ནི་དེ་ཚོ་ཡང་ལན་ཡར་ད་ཏིས་ཅིག་ང་ཚོ་ནམ་རྒྱུན་ལབ་ཡོད་ཁ་རེད། ཤ་ཚའི་ཁ་ལ་གཏམ་ངན་མེད་ལ། རེད། ཏིས་ཏིས་ཡོད་རེད། ད་ཁྱོད་འགྲིག་མིན་ཨོ་འདི་ངས་ནོར་ཡོད་ས་ད་ང་རང་ཡར་རྒྱས་ཁ་བཏང་ཡོད་འདུག་འདིའི་ཕྱོགས་ལ་འགྲོ་ཡས་ཡོད་རེད་བ། རེད། འདི་ཅིས་ཅིག་ད་ཤུགས་ཆེར་འགྲོ་འགྲོ་ཤུགས་ཆེ་ག་ཅིག་འདི་ལས་ཀྱི་འདུག་ད་སེམས་པ་ནང་ལོགས་ལ་ད་སྐྱོན་ད་ཡོད་ཡོད་རེད། ད་ཁྱོད་རང་མི་ག་ཚོད་མོ་ག་ཚོད་ཡག་པོ་བྱེད་མཁན་བསམ་ནས་ཕྱོགས་གཅིག་ལ་ད་འདི་བསྡད་ཡོད་ཡོད་རེད་ད། རེད་རེད་རེད། ད་མང་བརྒྱ་ཆ་མང་ང་འདི་ཁྱོད་རང་གི་མི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་ད་ད་ག་རང་གི་ངས་འགྲིག་བསྡད་ཡོད་རེད་བསམ་གི་འདུག་ར། སྤྱིར་བཏང་གི་འགྲོ་སྟངས་ད་ག་རང་རེད་ཤག་ར། ང་ཚོ་འདྲ་ཡིན་ན་ཡང་སྐྱོན་བརྗོད་བྱེད་མཁན་ད་དེ་འདྲ་མང་པོ་བྱུང་། ད་ཚོ་ཅིག་ཞུ་ད་ཕྱི་ལོགས་ལ་སྟོན་ཡ་ཅིག་གི་བོད་མི་རིགས་ཀྱི་ཆེད་དུ་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ནི་ང་འདི་ལྟར་དྲང་པོ་བཤད་ན་ཁྱེད་ལབ་མེད་ད་ལྟ་ལབ་དགོས་ཡ་ཅི་མི་འདུག་ར། རེད། རང་རང་སོ་སོ་དགའ་ནས་དེ་ལ་དངོས་གནས་སེམས་གཏིང་ནས་དགའ་མཁན་ཡོད་ན་ངས་ཁྱེད་རང་མདང་དགོང་ལ་ད་ག་རང་ཞུས་ཏེ་ལས་ཀ་དེ་ག་རེ་ཡིན་པ་ཡིན་ན་དངོས་གནས་སེམས་གཏིང་ནས་དགའ་བ་ཡིན་ན་ག་རེ་བྱས་ན་མ་བྱས་ན་ང་ཚོ་གདོང་ལེན་བྱེད་ཐུབ་ཀྱི་འདུག་རེད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་ང་གཉིས་གཙོ་བོ་ད་ཁྱོད་རང་དང་དེ་རིང་སྐུ་མགྲོན་བྱས་ངས་སོང་ཙང་ར་དེ་དང་འབྲེལ་བའི་ཐོག་ནས་ཞུ་དགོས་ར། ད་དེ་འདྲ་བྱས་ཏེ་ད་ཁྱེད་རང་ཆོས་བརྙན་གྱི་ཐོག་ནས་ལས་ཀ་བྱས་ཡོད་རེད། དེ་འདྲ་བྱས་དུས་ཙམ་པ་ལ་ད་ཆོས་བརྙན་གྱི་ཐོག་ནས་ང་ཚོས་ཡང་གཅིག་མི་སྐྱོ་བོ་འདྲ་བོ་དང་དེ་ནས་ནད་པ་ཉམ་ཐག་འདྲ་བོ་དང་ད་དེ་འདྲ་ལ་ནི་རོགས་པ་བྱེད་མཁན་དེ་འདྲ་འདུག་དེ་ཁྱེད་རང་གིས་ནི་དེ་འདྲ་གི་ཐོག་ནས་ནི་ལས་ཀ་བྱེད་རྒྱུ་དེ་འདྲ་ཡོད་པས། ཡོད་རེད། ད་ངས་ཅིག་དེ་ད་སྔས་མ་དང་པོ་དང་པོ་སྤྱིར་བཏང་ནས་ང་ཚོ་བོད་པ་ནང་ལ་བརྙན་ཐུང་བཟོ་མཁན་ཞེ་དྲག་ཡོད་མ་རེད། མཛུབ་གུ་ལ་གྲངས་ཀ་བརྩི་ཡ་རེད་ད། ད་ད་ལྟའི་ཆ་ལ་ད་མང་པོ་ཆགས་འདུག་བ། དང་པོ་དང་པོ་བཟོ་དུས་སྐབས་སུ་ལ་ང་ཚོ་གི་ཡང་ཀླད་པ་ནང་ལོགས་ལ་དང་པོ་བཟོ་དུས་སྐབས་སུ་ལ་ཨོ་བརྙན་ཐུང་འདི་བཟོས་པ་ཡིན་ན་མི་ལྟད་མོ་ལྟ་མཁན་མང་པོ་རག་གི་རེད། རྒྱབ་སྐྱོར་རག་གི་རེད། དེ་འདྲའི་གི་ཀླད་པ་ནང་ལ་མེད། དྲང་པོ་ལབ་ན་བརྒྱ་ཆ་100་ནས་100་ག་རེ་ཡིན་པ་འདི་ཅིག་ཨོ་འདི་ལ་ཕན་ཐོགས་ས་རེད་བསམ་ཡང་ཅིག་ཡོད་རེད་བ། དངུལ་རོགས་པ་བྱས་ཡོད་ན་རེད། ག་རེ་བྱུང་ངས་རབ་དང་རིམ་པ་མང་པོ་བྱུང་། འདི་གི་ནང་ལོགས་ནས་ད་ལྟ་གལ་ཆེ་ཤོས་ཅིག་ང་རང་གི་ད་ཅིག་མི་ཚེ་གི་ནང་ལོགས་ལ་སྤུ་གུ་ཆུང་ཆུང་ཅིག་ལ་ང་ཚོ་གི་སྔས་མ་མིག་ལོང་བ་རེད་གཉིས་ཀ་འོ་འདི་ལ་ད་ང་རང་གི་ཅིག་འཇོན་བཞག་གི་དེ་འདྲ་ཁས་ལེན་མེད་རེད་བ། ང་རང་ཚོ་བོད་རིགས་ད་ང་རང་ཚོ་བོད་པ་མི་རིགས་འདི་ཁོ་ར་བྱམས་དང་སྙིང་རྗེ་ལྡན་པའི་མི་རིགས་ཅིག་ཡིན་དུས་སྐབས་སུ་ལ་ང་ཚོ་དེ་དུས་སྐབས་སུ་ལ་དངུལ་བསྡུ་རུབ་ཅིག་བྱེད། འབུམ་12-13ཅིག་རག་འབུམ་13ཅིག་རག་སྤུ་ སྤུ་གུ་འདི་གི་མིག་བཟོས་ཐུབ་ད། ད་མིག་གཅིག་ང་ཚོ་ད་ང་ཚོ་ལག་པ་ང་ཚོ་ལ་མིག་ཡོད་དུས་སྐབས་སུ་ང་ཚོ་མིག་གི་འདི་རིན་ཐང་ལ་ནི་མི་འདུག་ཧ་གོ་མ་རེད། ད་མིག་མེད་དུས་སྐབས་སུ་ལ་ནི་གཞི་ནས་ཧ་གོ་ར་རིན་ཐང་། དངོས་གནས་རེད། ད་སྤུ་གུ་འདི་གི་མིག་སྤུ་གུ་ཆུང་ཆུང་དམར་འབྱར་ལོ་1་ཟིན་གྱི་ཡོད་མ་རེད། ཁོ་མིག་བེད་ཁོ་ར་ད་གལ་སྲིད་དངུལ་འདི་མ་རག་པ་ཡིན་ན་ཁོ་མིག་ལོང་བ་རེད། འཛམ་བུ་གླིང་མཐོང་གི་ཡོད་མ་རེད། ད་ཡི་གེ་ད་ཕར་བཞག་རོགས། སོ་སོ་ཕ་མ་གི་གདོང་པ་མཐོང་གི་ཡོད་མ་རེད། ད་དེ་འདྲའི་གཅིག་ལ་ང་ཚོ་གི་ད་མིག་གཅིག་སྤྲད་ཐུབ་ལབ་ན་ད་ཀུན་ད་ངས་ག་ལབ་དགོས་ད་ཞོ་རོ་ད། རེད། ད་དངོས་གནས་ མིག་གི་མི་ཚེ་གཅིག་ནང་ལ་མིག་གཅིག་ཡོད། མིག་གཅིག་ཡོད་ཙང་ཚོན་ཁྲ་ཚང་མ་མཐོང་གི་རེད། ཡི་གེ་ཚང་མ་མཐོང་གི་རེད། རེད་བ། རེད། སོ་སོ་ཕ་མ་གདོང་པ་མཐོང་གི་རེད། ད་མི་ཚེ་གཅིག་ག་ལབ་དགོས། འཛམ་བུ་གླིང་གི་ནག་ཁུང་འདི་གི་སྒྲོན་མེ་ནང་བཞིན་སྒོ་ཕྱེ་དགོས་འགྲོ་ཆགས་ར་ད། རེད་རེད་རེད། ད་དམ་བཅའ་ད་ཆ་ཡག་པོ་ཆགས་ཡོད། མིག་མཐོང་ཡོད། ད་འདི་དང་འདི་ནང་བཞིན་གྱི་ང་ཚོ་གི་ལས་གཞི་ཆེན་པོ་ཁ་ཤས་བྱས་ཡོད་རེད་དེ། ཡིན་ནའི་ལས་འདི་ང་སྤུ་གུ་ཆུང་ཆུང་ཅིག་གི་མིག་མཐོང་ཐུབ་ཡོད་བཟོ་ཡ་འདི་ཨ་ནི་ད་ང་དང་ངའི་ལྟད་མོ་དང་ངའི་རྒྱབ་སྐྱོར་བྱེད་མཁན་རེད། ཅིག་དངོས་གནས་ཀྱི་ང་ཚོ་དུས་རྒྱུན་དུ་ལབ་བསྡད་ཡོད་ད། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་རོ། ཅིག་གི་སོ་སོ་གི་མི་ཚེ་གི་ནང་ལོགས་ལ། ཕྱག་མཆོད་འབུལ་བྱས་གལ་ཆེན་པོ་རེད། ཕྱག་མཆོད་དགོས་རེད་བྱེད་དགོས་རེད། ཡིན་ནའི་ལས་དུས་རྒྱུན་སོ་སོའི་འཚོ་བའི་ནང་ལོགས་ལ་ཆུང་ཆུང་ཅིག་ག་རེ་བྱེད་ཐུབ་འདུག་ར། རེད་རེད། བཟང་སྤྱོད་ཀྱི་ཐོག་ནས་ག་རེ་བྱེད་ཐུབ་འདུག་འདི་ཚོ་བྱེད་ཐུབ་ན་ད་ག་རང་གིས་ང་ཚོ་གི་བཀའ་སྒྲུབ་དགོས་རེད་བསམ་གྱི་འདུག་ངས་ར། དེ་རེད། དེ་གལ་ཆེ་ཤོས་རེད་དོ། དངོས་གནས་རེད་ད། ངས་ལ་ཅིག་འོན་ཏེ་རེད། དེ་བྱ་བ་གལ་ཆེན་པོ་འགྲོ་ཅིག་ཚོགས་འདི་ནས་ག་རེ་བྱས་ན་འདུག་སེ་བསམ་བློ་གཏོང་དེ་དེ་ང་ཚོ་ད། མི་སྐྱ་ཅིག་ཡིན་ན་འདྲ་ག་རེ་ཡིན་ནམ། ད་གྲྭ་པ་བླ་མ་འདི་སྤྱིར་བཏང་གནས་ཚུལ་ལ་ག་རེ་ད་མི་སྐྱ་ཅིག་ཡིན་པའི་ཤུགས་ཀྱིས་ལ་ད་ཁྱོད་རང་དང་པོ་སློབ་སྦྱོང་བྱས། དེ་ནས་འཚོ་བ་རོལ། དེ་ནས་ཕ་གི་ཅིག་ཆང་ས་བརྒྱབ། ཚང་མ་བྱས་ཚར་དེ་དང་མཐའ་མའི་ཐག་ཆོད་ལ་ང་ཚོ་ཞུ་ཞུ་ཚོང་བརྒྱབ་ན་འདྲ་ག་རེ་བྱས་པ་ཡིན་ན་མཐའ་གཏུགས་ས་ཟེར་ནི་ག་ཡོད་མ་རེད། ད་དེ་ཡིན་ན་ཡང་དེ་ནང་ལ་སོ་སོ་སྐྱེ་བོ་འཚོ་བ་སྐྱིད་པོ་ཅིག་རོལ་ཡག་གི་དོན་དག་རེད། དེ་ནས་གཞན་ལ་ཕན་བདེ་ཅིག་སྒྲུབ། དེ་ནས་མི་སྐྱོ་བོ་དེ་འདྲ་ལ་རོགས་པ་འདྲ་བྱེད་ཐུབ་ན་རེད་བ། དེ་དོན་སྙིང་ལྡན་པའི་གི་བྱ་བ་ཅིག་རེད། དེ་ཅིག་རེད། དེ་ནང་བཞིན་ད་ཁྱེད་རང་གི་ད་ལྟ་ད་ན་ནིང་ལོ་རེད་བ། ན་ནིང་ལོ་ང་ཚོ་ད་ལྟ་Virginia University ཨ་རི་ལ་ལས་ཀ་བྱེད་ཡོད། དེའི་ནང་ལོགས་ལ་ད་ཁྱེད་རྣམ་པ་ཚོ་གི་ཨ་ནི་ཚོང་ལས་ཀྱི་སྡེ་ཚན་ཅིག་དེ་དེའི་སྒང་ལ། ཁྱེད་དེ་ནང་ལ་ད་ཚོད་ཅིག་ད་དེ་ནང་ལ་ཕེབས་རེད་བ། ནང་ལ་ཕེབས་དུས་ཙམ་པ་ལ་ད་གཙོ་བོ་དེ་ཁྱེད་རང་གིས་ད་ང་ཚོ་དེ་ནང་ལ་ཕེབས་པ་ལ་སྤྱིར་བཏང་སོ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 ་གི་ཅིག་ག་ཆ་རྐྱེན་འདྲ་བོ་དེ་འདྲ་མང་པོ་ཅིག་དགོས། ད་ཁྱེད་རང་གིས་གཙོ་བོ་ད་ལས་ཀ་ག་རེ་བྱས་ནའང་དེའི་ཐོག་ལ་འགྲོ་རེད། ནི་ག་རེ་སྦྱངས་རེད། གཙོ་བོ་ད་དེའི་བརྒྱུད་རིམ་འགྲོ་མདོར་བསྡུས་ཅིག་གསུངས་ན། རེད། ད་འདི་ད་ལྟ་ང་ཚོ་གི་Virginia Tibetan Entrepreneur Fellowship Program ལབ་ཀྱི་རེད་བ། འདི་ད་ལྟ་ལས་གཞི་འདི་འདི་གཙོ་བོ་འདི་ང་རང་ཚོ་གི་རྒྱ་གར་བལ་ཡུལ་འབྲུག་ནང་ལ་ཡོད་པའི་ང་རང་ཚོའི་བོད་རིགས་ཆེད་དུ་རང་རེད། ད་འདི་འདི་ཡང་ཚོང་ཆེན་པོ་ཆེན་པོ་རྒྱག་མཁན་དེ་འདྲའི་གས་མ་རེད། ད་ཚོང་ཅིག་གི་ད་Entrepreneur ལབ་ཀྱི་རེད། ང་ཚོ་གི་ཚོང་ལ་གཉེར་མཁན་འགོ་བཙུགས་ཚར་བྱས་ཨ་ནི་ཅིག་ག་དོ་སྣང་ཡོད་མཁན་དབྱིངས་ཡོད་མཁན་རེད་བ། ཨ་ནི་ཅིག་གི་མ་འོངས་པ་ཤུགས་རྒྱག་བྱས་ནས་ཨ་ནི་མཇུག་མ་འདི་སྦྱངས་བྱས་ནས་ང་རང་ཚོ་ཚུར་ཡོང་བྱས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གི་ཕན་ཐོགས་ཐུབ་ཚོང་འདི་གི་ཡོད། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ང་རང་ཚོ་ད་ལྟ་ཕར་ད་ལྟ་འགྲོ་དུས་སྐབས་སུ་ལ། རྒན་ལགས་ཀྱིས་ང་ཚོ་ལམ་སྟོན་ཧང་སང་གནང་ཡོད་ད། ཚོང་ག་རེ་ཡིན་པ་ཡིན་ནའི་སོ་སོ་སྐད་ཡིག་དང་མཉམ་དུ་ཁྱེར་ག་བ་ཡིན་ནའི་ཁྱེར་དགོས་ཨ་ཟེར། ད་འདི་ངས་དཔེ་གལ་ཆེན་པོ་མཐོང་སོང་ད། རེད་རེད། ག་བ་ཡིན་ནའི་ད། ང་ཚོ་ལ་ཐ་ན་ང་ཚོ་ཕྱི་ལོགས་ལ་སྦྱར་པང་ཅིག་སྦྱར་གྱི་ཡོད་ན་ར། ཚོང་ཁང་གི་མིང་ཅིག་སྦྱར་གྱི་ཡོད་ན་བོད་ཡིག་གི་ཐོག་ནས་བྲིས་ཡ། རེད་བ། ཨ་ནི་སྟོད་ཐུང་བཟོ་གི་ཡོད་ན་ད་སོ་སོ་གི་བོད་ཡིག་ཡི་གེ་ཡོད་ཡོད། ག་བ་ཡིན་ནའི་ཅིག་གི་མིག་གིས་ང་ཚོ་ཡི་གེ་འདི་མིག་གིས་མཐོང་ཐུབ་ཡས་ཅིག་ཡོད། འོ་འདི་འདྲ་བོ་ཅིག་ཁོང་གིས་ལམ་སྟོན་བྱས་སོང་། ད་འདི་ང་ཚོ་འདུག་བྱས་ཚུལ་རེད། ཟླ་བ་གཅིག་ཕར་ལ་ད་ལྟ་ང་ཚོ་གི་ཁོ་རང་ཚོ་གི་ད་ཚོང་གི་དེང་དུས་ཀྱི་ཚོང་ག་འདྲས་རྒྱག་དགོས་རེད་བ། འོ་འདི་ག་ལ་སྒྲོམ་གཞི་ད་དེ་འདྲས་ཅིག་གི་སློབ་སྦྱོང་ད་ཧང་སང་ཡ་རེད་ད། མཐོ་སློབ་ཧང་སང་ཡ་རྒྱ་ཆེན་པོ་རེད་ད། དཔེ་ཆེན་པོ་རེད་འདུག་བ། དངོས་སུ་པ་ཅིག་ག་རེ་ཅིག་སློབ་སྦྱོང་སྤྲད་སྟངས་ད་ལག་བསྟར་འདྲ་བྱེད་ཅིག་ད་སྦྱོང་བརྡར་བྱས་ནས་ཅིག་ཡ་ཅ་ལག་དེ་ཚོ་ཁྱེར་འོང་ནས་ཅིག་བྱེད་ཡ་འདྲ་བོ་རེད་འདུག་ཡང་འཛིན་གྲྭ་ཚོགས་ནས་དེ་བྱེད་ཡ་རེད། ད་འདི་བསླབ་སྟངས་འདི་ཁོ་ར་བེད་ཁོ་ར་འདི་རེད་ཤག་བེད་སྤྱི་བཏང་ནི་ཨ་རི་ལུང་པ་ཡར་ཐོན་ཅིག་ལུང་པ་རེད་བ། ང་ཚོ་ད་རྒྱ་གར་གྱི་སློབ་གྲྭ་ནང་འགྲོ་རེད་བ། རེད་རེད། སློབ་གྲྭ་ནང་ཡི་གེ་སྦྱང་རེད་བ། ད་ཕ་གི་བསླབ་སྟངས་ཅིག་ཡོད་རེད་བ། བསླབ་སྟངས་གཅིག་པོ་མ་ཡིན་པ་མཐུན་རྐྱེན་བེད་ཁོ་ལོགས་ཀ་རེད་ཤག་དེབ་དང་གཅིག་པོ་མ་ཡིན་པ་རེད་བ། དངོས་སུ་ང་རང་ཚོ་དཔེར་ན་ད་ཚོང་ཅིག་གི་ཆང་གི་ཚོང་ཅིག་ཡོད་པ་ཡིན་ན། ཆང་བཟོ་མཁན་ཅིག་ཡོད་པ་ཡིན་ན། ང་ཚོ་ཝའིན་ལབ་ཀྱི་རེད། ཝའིན་བཟོ་མཁན་ཚོང་ཕར་ལ་འགྲོ་བྱས་ནས་ཁོང་ཚོ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ག་འདྲས་བྱེད་ཀྱི་འདུག་ཨ་ནི་ག་འདྲས་བྱས་སྟོན་གྱི་འདུག་སྟོན་ཚར་བའི་རྗེས་ལ་ཁྲོམ་ར་ནང་ལོགས་ལ་མར་ག་འདྲས་བྱེད་ཀྱི་འདུག་ཨ་ནི་ཚོང་ཡར་འཕར་ཡས་ཀྱི་ཆེད་དུ་ལ་ཨ་ནི་ཅིག་གི་ཁྱབ་བསྒྲགས་ག་འདྲས་བྱེད་ཀྱི་འདུག་དེ་ཆ་ཚང་ཅིག་ཅིག་གི་འཛིན་གྲྭ་ནང་ལོགས་ལས་ཉུང་ང་ང་ཚོ་ཕྱི་ལོགས་འགྲོ་ཡ་མང་ང་ཡོད། རེད་རེད། ཕྱི་ལོགས་ལ་འགྲོ་བྱས་ནས་འདི་རེད་དོ། ང་ཚོ་གི་མིག་གིས་ སོ་སོ་གིས་མཐོང་སོ་སོ་གིས་བཟོས་བྱས་ན་ཀླད་པ་ནང་ཡག་ག་བསྡད་ཀྱི་འདུག་རེད་རེད། ང་ཚོ་དེབ་སློབ་གྲྭ་དེབ་སྟོབས་ན་འདི་སྦྱང་རེད། སྤྱི་ཚོགས་རིག་གནས་སྦྱང་རེད། ཚན་རིག་སྦྱང་རེད། ཞེ་དྲག་ཞེ་དྲག་བསྡད་ཀྱི་མི་འདུག་དྲང་པོ་ལ་རེད། ང་ཚོ་ཨང་རྩིས་སྦྱང་རེད། ཁོ་འདྲ་སྦྱང་རོགས། མོར་མ་སྦྱང་རེད་ལ་མཐའ་མ་དེ་ལ་ག་རེ་བྱ་ན་ང་ཚོ་སྡོམ་ཡ་དང་འཐེན་ཡ་དེ་རེད་ད། འོན་ཏེ་ངས་འོན་ཏེ་འདི་རོ་མཐོང་གཙོ་བོ་འདི་སོ་སོ་ལག་པ་གིས་བྱས་སོ་སོ་ལག་པ་གིས་བཟོས་འདི་ང་ཚོ་གི་ཀླད་པའི་ནང་ལོགས་ལ་ཡག་ག་བསྡད་ཀྱི་འདུག་ཨ་ནི་འདིའི་སློབ་སྦྱོང་འདི་ཁོང་ཚོ་གི་སྤྲད་སྟངས་བརྗོད་རོགས་ཨ་ནི་ཧང་སང་ཡ་འདུག་རེད་རེད་རེད། དེ་ནས་ངས་ཁྱེད་ལ་ག་རེ་ཞུ་དགོས་བསམ་སོང་ལབ་ན་ད་ང་འདི་ནས་དོན་དག་གལ་ཆེན་པོ་འདྲ་ཅིག་གཉིས་ཅིག་ཁྱོད་རང་ལ་ག་རེ་ཟེར་རེད་བསམ་ཚུལ་བསྡུ་ལེན་བྱས་ཡོད་ར་མང་པོ་ཞིག་བལྟ་ཡ། གཅིག་དེ་ག་རེ་རེད་ཟེར་ན་ད་ད་ལྟ་སྐད་ཡིག་གི་ལས་དབང་ཅིག་ཡོད་མ་རེད། ད་ང་ཚོ་སྐད་དང་ཡི་གེ་གི་ལས་དབང་ཅིག་ཡོད་ར། ད་འདི་ངས་ཅིག་ངས་འདི་གི་དེབ་ཁང་དེ་ལ་དེ་སྐད་ཆ་དེ་བཤད་གི་མེད། ད་ངས་སྤྱི་ཡོངས་ནས་ད་ང་ཚོ་བོད་ཕྱི་ནང་གཉིས་ཀ་ལ་བསྡད་པ་ཡིན་ན་དཔེ་ཆ་བཞག་ན་ཅིག་བོད་ནང་ལོགས་ནས་ཆ་མཚོན་པ་ན་ད་ཁ་སང་དེ་རིང་སྐད་ཡིག་གི་སྐོར་ལ་དྲི་བ་དྲིས་ལན་བྱས་པ་དང་ཚ་ཚ་འུར་འུར་བྱས། དེ་ནང་བཞིན་གྱི་ད་ལྟའི་གི་ཤུགས་རྐྱེན་འདྲ་པོ་དེ་རྒྱ་གར་ནང་ལ་ཡང་སླེབས་ཡོང་བཞིན་འདུག་ཕྱི་རྒྱལ་ནང་ལོགས་ལ་བཏང་ན་ལ་ཁ་ལ་ཅིག་དྲི་བ་དྲིས་ལན་བཟོས་ན་ང་ཚོ་བོད་སྐད་ཀྱི་ཐ་སྙད་ལ་དེ་ལ་ག་རེ་རེད་ལབ་ན་དྲི་བ་དྲིས་ལན་བཟོ་ཡ་ཆོག་ར། དེ་དང་དེ་མ་ཡིན་པའི་གི་ན་གཞོན་དེ་ཚོ་གི་དཔེ་ཆ་བཞག་ན་ང་ཚོ་རོལ་དབྱངས་དགོང་ཚོགས་ར། ད་ང་ཚོ་པར་ཊི་ནས་ཕྱི་ལ་ཡོད་ད་དགོང་ཚོགས་འདྲ་བོ་དེ་འདྲའི་ཚོགས་ཡ་དེ་ཚོ་ལ་དེ་ཚོ་གི་ཐོག་ནས་ག་རེ་ཡིན་པ་ཡིན་ན་སྐད་ཡིག་སོ་སོའི་སྐད་ཡིག་དེ་མང་ལ་ལ་བཀོལ་སྤྱོད་བྱེད་དགོས་ཡ་དེ་ཁྱེད་རང་གི་ངོས་ནས་གལ་ཆེན་པོ་ག་ཚོད་ཅིག་མཐོང་གི་འདུག་ད་འདི་ངས་ད་ལྟའི་གི་དུས་ཚོད་ནང་ལ་ཡིན་སྟངས་ཚོ་གི་གལ་ཆེ་ཤོས་ཤིག་མཐོང་གི་འདུག་ངས། ག་ཅི་ལབ་པ་ཡིན་ན་ང་རང་ཚོ་གི་བོད་པ་མི་རིགས་འདི་ད་ཅིག་གི་ཡིན་ཡ་བཙན་བྱོལ་རེད། ཡིན་ནའི་ང་རང་ཚོ་ཚང་མ་ཁ་འཐོར་བསྡད་ཡོད་རེད། རིགས་གཅིག་ཕྱི་རྒྱལ་ལ་ཡོད་རེད། རིགས་གཅིག་རྒྱ་གར་ལ་ཡོད་རེད། རིགས་གཅིག་བལ་ཡུལ་ནང་ལོགས་ལ་ཡོད་རེད་རོ། ཁ་འཐོར་བསྡད་ཡོད་དུས་སྐབས་སུ་ལ་ད་ཅིག་དཔེར་ན་ཆ་བཞག་ན་ཕྱི་རྒྱལ་ཁག་ལ་ཡོད་མཁན་ད་ཕ་མ་ཅིག་ཡིན་ན་ཁོ་སྤྱི་ཚོགས་ཁོ་རང་ཅིག་སྤུ་གུ་ཅིག་ཡིན་ན་སློབ་གྲྭ་དེ་དབྱིན་ཇི་སློབ་གྲྭ་ནང་འགྲོ་གི་རོ། དབྱིན་ཇི་སློབ་གྲྭ་ནང་འགྲོ་གི་རེད། ད་ག་ནང་བཞིན་གྱི་ཅིག་གི་རྒྱ་གར་ནང་ལ་བསྡད་མཁན་ང་ཚོའི་གི་ད་མི་རིགས་ཕར་ཕྱོགས་ཀྱི་སྐད་དེ་ཤུགས་ཆེ་དྲགས་ནས་ཨ་ནི་ཅིག་གི་སྐད་དུས་རྒྱུན་སོ་སོ་འཚོ་བའི་ནང་ལོགས་ལ་བེད་སྤྱོད་བཏང་ཡ་དེ་རྦད་ཁོ་ར་གསལ་ལེ་འདྲ་བོ་ཅིག་ཆགས། རྦད་ཁོ་ར་ངས་ག་མཐོང་ལབ་ན་ད་ཅིག་འདི་ཁོར་ཡུག་འདི་སླེབས་པ་ཡིན་ན་ཨ་ནི་དཔེར་ན་ད་ལྟ་སྒོར་གཞས་དེ་ཤུགས་ཆེན་པོ་དར་སོང་བ། རེད་རེད། འདི་དར་དུས་སྐབས་སུ་ལ་གཞོན་སྐྱེས་དེ་ཚོ་ལ་དབྱིངས་སླེབས་ཡ་དང་རེད་བ། དབྱིངས་སླེབས་ཡ་བྱས། ད་ག་ནང་བཞིན་འདི་ག་ལ་ཅིག་གི་ལས་གཞི་འདྲ་མི་འདྲ་སྤེལ་ཡ་བྱས་རེད་བ། ཨ་ནི་དོ་སྣང་སླེབས་ཡ་བྱས། ཨ་ནི་བྱེད་སྒོ་འདྲ་མི་འདྲ་བྱེད་སྒོ་གཅིག་འདི་ཁྱབ་བསྒྲགས་ཡག་པོ་འགྲོ་བ་ན་འདི་གི་ག་རེ་གི་མཐུད་མ་སོང་ནས་ཅིག་རྒྱག་འགྲོ་གི་འདུག་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་གལ་སྲིད་འདི་མ་བྱས་པ་ཡིན་པ་ཡིན་ན་ཨ་ནི་སྐད་ཡིག་འདི་ག་ལ་དགོས་རེད། ད་ཅིག་གི་ང་རང་ཚོའི་གི་བོད་པ་རེད། ང་རང་ཚོའི་གི་བདག་པོ་མ་བརྒྱབ་པ་ཡིན་ན་ཨ་ནི་མཇུག་མ་སྔས་མ་ལབ་སྲོལ་ཡོད་རེད། ད་ང་ཚོའི་གི་སྒང་ལ་བསྡད་མཁན་དབྱིན་ཇི་ཅིག་གིས་ང་རང་ཚོ་ལ་ཚུར་བོད་ཡིག་བསླབ་པའི་གི་གནས་སྟངས་ཅིག་ཆགས་ཀྱི་རེད་ལབ་ཡ་ཅིག་དེ་འདྲ་ཆགས་མ་སྲིད་པ་མ་རེད་བ། དཔེ་མི་སྲིད་པའི་ཉེན་ཁ་ཚ་བོ་ཆགས་ཏེ་དངོས་གནས། འདི་རེད་འདུག་ཨ་ནི་འདི་ག་ལ་སོ་སོ་ངོས་ནས་ཅིག་གི་ཆུང་ཙག་གི་རིགས་ལ་ང་ཚོ་ཁ་སང་ཕར་འགྲོ་རོགས། དཔེར་ན་དབྱིན་ཇི་གི་ད་ལྟ་དཔེ་མཛོད་འགྲོ་ད་དེ་འདྲའི་འགྲོ་ཅིག་ཆ་བཞག་པ་ཡིན་ན། ངས་ག་རེ་མཐོང་ཟེར་ན་ང་ཚོ་གི་སྤྱི་ཚོགས་ནང་ལ་འདི་ཉུང་ཉུང་འགྲོ་ཅིག་མཐོང་སོང་། ཕ་མ་དང་སྤུ་གུ་བར་དུ་ལ་དེབ་ཀློག་ནས་ཕ་མ་དཔེར་ན་ཨ་མ་འགྲོ་མ་བསྡད་རོགས། ཨ་ནི་སྤུ་གུ་མཉམ་དུ་ལ་བོད་ཡིག་མཉམ་དུ་ལ་ཀློག་རེད་རེད་རེད། ད་སྤུ་གུ་འདི་ཀློག་ཤེས་ཀྱི་མ་རེད། ད་ཡིན་ནའི་ལས་ཕ་མ་གི་ཨ་མ་གི་ཏིས་ཏིས་ཀློག་དུས་སྐབས་སུ་ལ་ཨ་མ་གི་སྒྲ་དང་སྐད་དང་ཡི་གེ་དེ་ཚང་མ་གདངས་དང་ཚང་མ་མ་ཐོན་སྤུ་གུ་ཨམ་ཅོག་ནང་ལ་ཁོ་ཚང་མ་གོ་བསྡད་ཡོད་རེད། རེད་ག་ལེ་རེད། ག་ལེ་ག་ལེ་འདི་གི་བག་ཆགས་ལ་བརྟེན་བྱས་ནས་ཨ་ནི་དངོས་གནས་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་འདི་གོམས་གཤིས་སླེབས་ཆེད་དུ་ལ་ཨ་ནི་ག་ལ་བར་ད་ཕ་མ་གི་དེབ་ཉོས་ནས་ནང་ལ་གཅིག་པོ་མ་འགྲོ་ཡ་བྱས་ཕ་མ་མཉམ་དུ་བསྡད་ས་ཡོད་རྒྱུ། རེད་རེད་རེད། བསྡད་ས་ཡོད་རྒྱུ་བྱས་མཉམ་དུ་བསྡད། ཕ་མ་ཡི་དུས་ཚོད་བཏང་སྤུ་གུ་ལ་དུས་ཚོད་བཏང་རོ། ཨ་ནི་མཉམ་དུ་ཀློག་རོ། འདི་ངས་དཔེ་གལ་ཆེན་པོ་འདི་ང་ཚོ་གི་ཁོར་ཡུག་འདི་ཉུང་ཉུང་ཆགས་འདུག་ད་འདི་ལ་ཤུགས་རྒྱག་ཡ་གལ་ཆེན་པོ་རེད་ཤག་སྤུ་གུ་ལག་པ་ལ་ལག་ཐོགས་ཁ་པར་སྤྲད། སྤུ་གུ་ཕར་ལ་བཞག་ཨ་མ་ཕར་བསྡད། ཕ་མ་ཕར་བསྡད། འདི་རྒྱང་ཐག་རིང་རུ་རིང་རུ་མ་གཏོགས་ཉེ་བོ་ཞེ་དྲག་ཆགས་ཐུབ་ཀྱི་མ་རེད། རེད་རེད་རེད། རེད་བ། དཔེར་ན་འདི་མངོན་སུམ་རོ། ང་ཚོ་ཚིག་ཇ་ཁང་གཅིག་ནང་བསྡད་པ་ཡིན་ན་མི་ཚང་མ་ལ་ལག་ཐོགས་ཁ་པར་ཡོད་རེད། འགྲམ་ལ་བསྡད་ཡོད་རེད་དེ་ཡིན་ནའི་ལས་ཐག་རིང་པོ་རོ། བྱས་ཙང་ལས་ཧང་། འདི་ཡིན་དུས་སྐབས་སུ་ལ་ངས་འོ་འདི་དཔེ་གལ་ཆེན་པོ་མཐོང་སོང་། སྤུ་གུ་དང་ཕ་མ་མཉམ་དུ་བསྡད་ནས་དེབ་ཀློག་ཡ་བརྗོད་རོ། རེད་དེ་རེད་གོམས་གཤིས་འདི། འདི་ག་ལ་ཁྱོད་རང་གིས་ད་ལྟ་འཆར་གཞི་ཅིག་འདོད་ད་འདུག་བ། རེད། དེ་ཡག་པོ་མཐོང་སོང་ངས། ངས་ང་ཚོའི་གི་ངོས་ནས་ད་ལྟ་གི་མདང་དགོང་ངས་ད་ག་ཟེ་སྤྱི་བཏང་རྒྱབ་ལ་ཅིག་བྲིས་ཡིན། ད་ངའི་འཆར་གཞི་དེ་གཙོ་བོ་སྤྱི་བཏང་ད་འཆར་གཞི་མང་པོ་ཡིན་ནའང་དེ་ལས་འདི་གི་དེབ་བཙོང་ཡ་དང་ཕ་གི་གི་ཚིག་ཇ་ཁང་ནང་ནས་ རིན་མེད་བྱས་ནས་དེབ་ཀློག་ཡ་ཉིན་ལས་ཀྱང་གལ་ཆེ་བ་ཅིག་ད་ལྟ་ངས་ཕ་གི་ལ་ས་ཆ་ལེན་ཡོད་ལ་ཡིན་པ། དེ་དུས་བྱིས་པའི་དཔེ་མཛོད་ཁང་ཅིག་རྩ་བའི་ད་བྱིས་པའི་དཔེ་མཛོད་ཁང་ཅིག་ཡིན་པ་ལ། དེ་ནས་རྒྱ་གར་དང་ཕྱི་རྒྱལ་བོད་ག་ས་ག་བ་ནས་བྱིས་པའི་གི་ཐོན་རྫས་བཟོ་རྒྱུ་ཡོངས་རྫོགས་དེ་ནང་ལ་ཡོད་པ། དེ་ནས་ཕ་མ་དེ་ཚོ་མཉམ་འདུས་བྱས་ནས་ད་ང་ཚོ་གཟའ་མཇུག་གཙོ་བོ་ད་ཕྲུ་གུ་དེ་རྩ་བའི་གི་ཆ་ནས་ད་བདུན་ཕྲག་གཅིག་གི་ནང་ལོགས་ལ་བལ་ཡུལ་ལ་འཛིན་གྲྭ་མང་པོ་ཡོད་ར། ད་ཁོ་སློབ་གྲྭ་གཞན་པ་ཡོད། ད་ངེད་ཀྱི་གཟའ་མཇུག་སློབ་གྲྭ་འདྲ་བོ་རྩ་བའི་གཟའ་མཇུག་གཟའ་སྤེན་པ་ཉི་མ་གཉིས་ལ་ཨ་ནི་ངའི་དེབ་ཁང་ནང་ལ་ད་དཔེ་མཛོད་ཁང་དེ་དེབ་ཀློག་ས་ཆོག་ར། དེའི་ནང་ལ་ཁྲིད་ཡོང་ཡ་ལྟ་བུ། དེ་མ་ཡིན་པའི་གི་འཛིན་གྲྭ་ཚོགས་ཡ་ལྟ་བུ་དེ་ནི་ག་ལེ་ག་ལེ་བྱས་ནས་ཞིབ་ཚགས་བྱས་ན་ད་སྐད་ཡིག་གི་ཐོག་ལ་ཤུགས་རྒྱག་ཡ་གི་རྩིས་ཅི་ཡོད། ད་དེ་འདྲ་བོ་ཡིན་ན་ངོ་མ་བྱམས་པོ་བྱས་ནས་སོང་པ་ཡིན་ན་ཅིག་ཁེ་ཕན་ཆེ་ཆུང་གི་ངོས་ནས་བཤད་པ་ཡིན་ན་བོད་མི་རིགས་ལ་ཁེ་ཕན་ཆེ་བ་དང་རང་ལ་ཁེ་ཕན་ཆུང་བ་ཅིག་གི་ས་ནས་བསམ་བློ་བཏང་ན་བཟོ་རྒྱུ་ཡིན། ང་དེ་འདྲ་བྱས་ཏེ་ད་ལྟའི་རྗེས་མ་ལས་སྒྲུབ་བྱུང་སོང་ན་ཡང་ཁྱེད་རང་དུས་ཚོད་ཁོམ་དུས་ཅིག་ལ་ངས་ཁྱེད་རང་གདན་འདྲེན་ཞུ་གི་ཡིན་ད། ཡིན་དེ་ནས་ངེད་ཀྱི་ད་དྲི་བ་གཅིག་དེ་རོ། ཁྱེད་རང་གལ་སྲིད་ཕ་གི་ལ་ཕེབས་དུས་ཙམ་པ་ལ་ད་ཁྱེད་རང་གི་ད་ང་ཚོ་བཀའ་སློབ་སྟོད་ཐུང་འགྲོ་ཅིག་ལབ་ར། དེ་གི་ཐོག་ནས་ནི་ད་ང་ཚོ་ཀ་ཁ་ག་ང་དེ་གསལ་བཤད་རེད་འདུག་བསམ་སི་ར། རེད། ཀ་ཡིན་ན་ག་རེ་རེད། མི་རིགས་ཀྱི་བླ་སྲོག་ཡིན་འདྲ་བོ་རེད། དེ་འདྲ་ཅིག་ཅིག་འདུག་ཨ། ད་ང་ཚོ་མི་རིགས་ཀྱི་ལ་རྒྱ་ཟེར། དེ་གི་ནི་སྟོད་ཐུང་དེ་ཚོ་ད་ཁྱེད་རང་གི་ད་ལྟ་བར་དུ་དེ་འདྲ་གི་ཐོན་སྐྱེད་འདྲ་བོ་ག་རེ་བཟོས་ཡིན། ནི་མ་འོངས་པ་ལ་ཁྱེད་རང་གི་ཨ་ནི་ག་རེ་ཟེར་སེམས་ནང་ལ་ལབ་ཆོག་ཡ་གི་འཆར་གཞི་འདྲ་བོ་དེ་ག་རེ་རེད། ད་ག་རང་རེད། འཆར་གཞི་ད་ག་རང་ངེད་ཀྱི་ད་ལྟ་སྟོད་ཐུང་བཟོས་དེ་ན་ནིང་ལོ་ནི་རྣམ་པ་ཚོ་ལ་ཐོན་ཡ་ད་ན་ནིང་ལོ་ཐོན་ཡིན་ནི་ལོ་གཉིས་གསུམ་སྔོན་ནས་ང་རང་གི་འཆར་གཞི་ཡོད། འདི་བཟོས་བྱས་ནས་སྟོད་ཐུང་གི་ངེད་ཀྱི་ད་ལྟ་ཚོང་རྫས་ཀྱི་མིང་ཁོ་ར་ལ་རྒྱ་ལབ་ནས་བཞག་ཡོད། ལ་རྒྱ་འདི་ཧང་སང་ཅིག་གལ་ཆེན་པོ་རེད། ད་ང་ཚོ་མི་རིགས་ལ་ལ་རྒྱ་དགོས་རེད་རོ། ལ་རྒྱ་ཡོད་ཚར་དུས་སྐབས་སུ་ལ་ཨ་ནི་སྐད་ཡིག་རིག་གཞུང་ག་རེ་ཡིན་ན་ལས་ཤ་ཚ་ཅིག་སླེབས་འགྲོ་རོ། རེད་རེད་རེད། འོ་འདི་ངེད་ཀྱི་ཚོང་རྫས་ཀྱི་མིང་ཁོ་ར་ལ་རྒྱ་ལབ་ནས་བཞག་ཡོད། ད་སྟོད་ཐུང་བཏོན་བྱས་ནས་སྟོད་ཐུང་ཡོད། ངེད་ཀྱི་སྟོད་ཐུང་མ་འདྲ་བ་བཞི་ལྔ་ཅིག་བཏོན་ཡོད། སྟོད་ཐུང་བྱས་སྟོད་བལ་བྱས་ཉི་གདུགས་བྱས་མང་པོ་ཞིག་བཏོན་ཡོད། ད་འདི་ཚོ་བཙོང་བྱས་ནས་ད་ང་རང་གི་ད་ངེད་ཀྱི་ལྟད་མོ་ལྟ་མཁན་ཡོད་རོ། ག་ལ་གང་འཚམ་ཅིག་བཟོས་བཞག་ཡོད། ད་སྤྱི་ཚོགས་ནང་ལོགས་ལ་ལྟད་མོ་ལྟ་མཁན་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོས་ཀྱི་གཟིགས་བྱས་ནས་འདི་ནི་བརྒྱ་ཆ་ག་ལ་གང་འཚམ་ཅིག་གིས་ངེད་ཀྱི་སྐད་ཡིག་རང་ག་ལ་རོ། ཨ་ནི་ཤུགས་རྒྱག་གི་ཡོད་རོ། ད་ལྟ་ང་ད་ཁ་སང་བེ་རི་རྒྱལ་སྲས་ཀྱི་དེབ་གསར་བ་དེ་འདྲའི་ཁ་ཤས་ཅིག་འགྲེམས་སྤེལ་བྱས་ཡོད་རེད། ཁོ་རང་ག་ཅིག་དེབ་ད་ཧ་ལམ་300་མ་ཟིན་ཅིག་ངས་སློབ་གྲྭ་རིམ་པ་བཞི་ལྔ་ཅིག་བཀྲམ་ཐུབ་བྱུང་སོང་རོ། རིན་མེད་ཐོག་ནས། ད་འདི་ནི་ཚོང་རྒྱག་ཕྱིན་ངས་ག་ལ་འོ་ལ་ཚོང་ག་རེ་མོ་ག་རེ་ང་ཚོ་ཚོང་པ་ཆེན་པོ་དེ་འདྲ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་ཚོང་པ་ཧང་སང་ཡང་རྦད་ཁོ་ཚད་མཐོ་པོ་དེ་འདྲ་ཡོད་རེད་རོ། རེད་རེད། དེ་ནི་ཐེག་པ་གཅིག་གི་སོ་སོ་གི་ཚོང་ག་རེ་ཡིན་པ་ཡིན་ནའི་ད་སོ་སོ་སྤྱི་ཚོགས་དང་སྐད་དང་ཡི་གེ་དང་མི་རིགས་ཀྱི་ཆེད་དུ་ལ་ཕན་ཐོགས་ཐུབ་ཡོད་ན། འདི་དངོས་གནས་ཅིག་ལྟ་ད་རོ། འདི་གི་ཡང་དངུལ་ལས་ལྷག་ག་བདེ་བ། བདེ་བ་ལོགས་ཀ་ཅིག་ཡོད། འདི་གི་བདེ་བ་ཅིག་ཡོད་ར། ང་ཚོའི་ཧེ་པི་ནེས་འདི། ཨོ། དེ་ངེད་ཀྱིས་འདི་བྱས་ནས་ཨོ་འདི་ངས་བྱས་ཡིན་ད། འདི་གི་ཚོར་བ་དེ་ཡང་མ་འདྲ་བ་ཅིག་འདུག་ད་ཡང་འདི་གི་དབྱིངས་ཅིག་ཞུ་ཡས་ཀླད་ཅིག་ཡོད་རེད་ད། རེད་རེད་རེད། དངོས་གནས་ཅིག་ང་རང་ཚོ་ང་ཚོ་བོད་པའི་ནང་ལོགས་དངོས་གནས་དཀའ་ལས་རྒྱག་ཐུབ་མཁན་ཡོད་རེད་རོ། རེད་རེད། རིག་པ་སྒྲིམ་མཁན་དཀའ་ལས་རྒྱག་ཐུབ་མཁན་གྲུང་པོ་ཡོད་རེད། ཚོང་གི་ཐོག་ལ་ཧང་སང་སྤྱི་ཚོགས་ག་བར་འགྲོ་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚོང་ག་བ་ཡིན་ནའི་ཡག་ཐག་ཆོད་ཅིག་ཡོང་འདུག་བ། རེད་རེད་ཡིན་ནའི་རེད། རྒན་གྲོགས་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་རེད། ག་བ་ཡིན་ནའི་ཡག་པོ་ཡོང་དུས་དེ་ཉིད་བརྒྱ་ཆ་ཐིགས་པ་བསགས་པའི་རྒྱ་མཚོ་ལ་ནི་ཆུ་ཆུང་ཞིག་ཨ་ནི་སོ་སོ་མི་རིགས་ཡིན་ནའི་རེད། སྐད་དང་དམིགས་བསལ་གྱི་སྐད་དང་ཡི་གེ་ཐོག་ལ་འདུ་བྱས་ནས་ཤུགས་རྒྱག་ཐུབ་པ་ཡིན་ན་དངོས་གནས་འདི་གི་བདེ་བ་ཞིག་འདུག་ཨ། ཧང་སང་ཡ་ཡོད་རེད་ད། འོ་འདི་རེད། ངེད་ཀྱིས་ད་ག་རང་བྱས། མ་འོངས་པ་འཆར་གཞི་ད་ང་རང་ད་ལྟ་ནོར་བཟང་དཔེ་དེབ་ཁང་དང་མཉམ་དུ་བྱུང་བ་མ་འོངས་པ་ཡང་མཉམ་འབྲེལ་གྱི་ཐོག་ནས་ལས་ཀ་བྱས་དེ་འདྲ་ཡང་མང་པོ་འདུག་རོ། ང་རང་ཚོ་ག་ཅིག་ལབ་པ་ན་ཁོ་རང་འགྲོ་ཆོག་ཟེར་ན་སྐད་ཡི་གེ་དང་སྐད་ཡིག་སྒང་ལ་དངོས་གནས་ཅིག་གི་དོ་སྣང་ཡོད་མཁན་རོ། ཨ་ནི་ཅིག་གི་དོ་སྣང་ཡོད་མཁན་གཅིག་པུ་མ་རེད་ད། ནམ་ཞག་རྒྱུན་དུ་ཡང་དོ་སྣང་བྱེད་བསྡད་མཁན་ཅིག་རེད་འདུག་རོ། དེ་ཡིན་དུས་སྐབས་སུ་ལ་ང་རང་ཚོ་གི་དམིགས་ཡུལ་དང་དགོས་པ་དེ་གཉིས་གཅིག་ཆགས་དུས་སྐབས་སུ་ལས་ཀ་མང་པོ་ཅིག་མཉམ་དུ་བྱས་འདུག་རོ། ངེད་ཀྱིས་ཡང་འདི་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་རོ། མཉམ་དུ་ད་ལྟ་ཁོ་རང་གི་ད་ལྟ་ཐོན་རྫས་ད་ལྟ་ཁ་ཤས་ཅིག་ཨ་ནི་མ་འོངས་པ་ངེད་ཀྱི་བརྙན་ཐུང་ནང་ལོགས་ལ་རེ་ངོ་སྤྲོད་བྱེད་དགོས་ཡ་ཁ་ཤས་ཤིག་འདུག་རོ། འདིའི་སྐོར་ལ་ད་ལྟ་མ་ལབ་པ་བྱས་ཡང་ཨ་ནི་མ་འོངས་པ་ག་ལེ་ག་ལེ་ རྗེས་ལ་རྩ་བོ་རྩ་བོ་ཞིག་ རྩ་བོ་རྩ་བོ་འོ་འདི་ལབ་དགོས་བསམ། དེ་རེད་བ། ད་ཁྱེད་རང་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ངས་ག་རེ་བསམ་འདུག་ལབ་ན་ད་ང་ཚོའི་སྐོར་གྱི་འོ་ར་ད་ངེད་ཀྱིས་ཁྱོད་རང་ལ་དངོས་གནས་ཀྱི་སྤྲེལ་ལད་འགྲོ་དེ་འདྲ་མེད། ད་ཡུ་ཊུབ་ད་ཆོས་ཉན་གྱི་ནང་ལོགས་ལ་ལྟ་མྱོང་ར། ལྟ་རྒྱུ་དེ་ཚོ་ལ་ཆོས་ཉན་ལ་འདྲ་མི་འདྲ་ཡོད་རེད། ད་ཡིན་ན་ཁོ་ རིགས་གཅིག་པ་འདྲ་བོ་བྱས་ནས་འགྲོ་ཡ་ཅིག་ཡོད་ར། ད་སོ་སོ་གི་རང་ཚུགས་བརྟན་པོའི་ཐོག་ནས་ར། མི་གཞན་པ་གི་ཡག་པོ་རེད་ལབ་ན་སྡུག་རེད་ལབ་ན། ཡག་པོ་རེད་ལབ་ན་ང་ཚོ་ཡག་པོ་ཆགས་འགྲོ་རྒྱུ་གང་ཡང་ཡོད་མ་རེད། སྡུག་ཅག་རེད་ལབ་ན་མར་ཟག་འགྲོ་རྒྱུ་ཡང་གང་ཡང་ཡོད་མ་རེད་ར། རང་རང་སོ་སོ་གི་དེ་དཀའ་ལས་བརྒྱབ་པ་ཡིན་ན། ཡིན་ན་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་རེད་འདུག་ལབ་ན། མདོ་དབུས་ཁམས་གསུམ་ནས་འཚར་ལོངས་བྱུང་བྱུང་རྒྱ་གར་ནང་ཡིན་ན་འདྲ། ཕྱི་རྒྱལ་ནང་ཡིན་ན་འདྲ། དངོས་གནས་ཀྱི་ཅིག་ཀླད་པ་དེ་གསར་པ་འདྲ་བོ། ད་མི་རབས་གསར་པ་འདྲ་བོ་ཞིག་ར། ད་ང་ཚོ་རྒྱུན་འཛིན་གྱི་མི་རབས་འདྲ་བོ་དེ་ག་རེ་རེད་ལབ་ན། མཉམ་རུབ་བྱས་བྱས་ཚོང་ལས་ཀྱི་ཐོག་སྐད་ཡིག་གི་ཐོག་ལ་དངོས་གནས་དྲང་གནས་ཀྱི་དེའི་ཐོག་ལ་ཅིག་གི་མཉམ་རུབ་བྱས་ན་ནི་བགྲོ་གླེང་བྱས། འགྲན་བསྡུར་སྤེལ། ཚོགས་འདུ་ཚོགས། བྱ་དགའ་སྤྲད་ར། དཔེ་མི་སྲིད་པའི་གི་ངས་གལ་ཆེན་པོ་འདྲ་བོ་ཚོར་གི་འདུག་ར། དེ་ནས་ཁྱེད་རང་ཚོས་གི་སྔ་མ་སྔ་མ་ཁྱེད་ཚོ་འགྲན་བསྡུར་འདྲ་ཁ་ཤས་བྱས་ར། རེད། ཁྱེད་འདི་ག་ལ་ཕྱིན་ཆད་དེ་ཕྱིན། སྐད་ཡིག་གི་རེད། རེད། སྐད་ཡིག་གི། སྐད་ཡིག་གི་སྒང་ལ་ཅིག་བྱས་ར། ཕྲུ་གུ་རྩོམ་འགྲན་བསྡུར། སྒྱུ་རྩལ་འགྲན་བསྡུར་བྱས། རིག་རྩལ་འགྲན་བསྡུར། ཨོ་དེ་འདྲ། གཞས་བྱས། ཨ་ནི་རྩོམ་བྱས། ཡིག་གཟུགས་བྱས། འདི་སྦྱིན་བདག་འདི་ད་ལྟ་གཞས་པ་མཁྱེན་བརྩེ་རོ། ཁོ་རང་གིས་ད་ལྟ་ཆ་ཚང་དངུལ་ཚང་མ་སྤྲད། འདི་ག་ལས་གཞི་གོ་སྒྲིག་བྱེད་མཁན་འདི་ང་རང་ཆགས་འགྲོ་གོ་ར། རེད་རེད། འདི་ཕར་ཡག་པོ་འདུག་དེ་འདྲ་འགྲོ། དཔེ་མི་སྲིད་ཡག་པོ་རེད་ད་ལ། ད་དུང་། དཔེར་ན་གཞས་པ་མཁྱེན་བརྩེ་འདྲ་ཅིག་མི་གཅིག་གིས་ཁོ་ར་དེ་འདྲའི་ཅིག་གི་ལས་འགུལ་སྤེལ་ཡ་ལ་ཞལ་འདེབས་རྒྱབ་ཐུབ་ཡོད་རེད། སྐད་ཆ་དྲང་པོ་བཤད་ན་རོ། དེ་ཚོ་གཅིག་ལྐོག་ཟ་རུལ་སུངས་བྱེད་ཡ་འདྲ་བོ། ང་ཚོ་གི་དམིགས་བསལ་མི་གཅིག་གི་ཟ་བཞག་ཡ་འདྲ་བོ་གང་ཡང་ཡོད་མ་རེད། གསལ་བོ་གསལ་རྐྱང་རེད། གསལ་བོ་གསལ་རྐྱང་དང་རྡོག་རྡོག་ཁོ་རང་ཨང་ཀི་དང་པོ་དེ་ལ་100,000་བྱས། གཉིས་པ་དེ་ལ་རྡོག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 ་སྤྲད་བཞག་ཡ་རེད་བ། རེད་རེད་རེད། དྲ་རྒྱའི་ཐོག་ནས་ངོ་སྤྲོད་བྱས་རེད། ད་ལས་གཞི་ངས་འོན་ཏེ་ལབ་དགོས་ད་ཅི་ངས་ལབ་ཡ་དེ་ད་ག་ར་རེད། ཚོང་པ་མང་པོ་ཡོད་རེད། གཅིག་གིས་ག་ལབ་དགོས། ཡར་རྒྱས་འགྲོ་རྒྱུ་ཧང་སང་མང་པོ་ཡོད་རེད་བ། རེད་རེད། འདི་གཉིས་ནི་ཐིགས་པ་གཅིག་གཉིས་ཅིག་ཨ་ནི་འདུག་ཟེར་ནས་ལས་གཞི་སྤེལ་ཡ་ལ་སོགས་པ་དང་། ཨ་ནི་གཅིག་གིས་སྤྱི་ཚོགས་ནང་ལ་ཕན་ཐོགས་ཡ་དང་། སློབ་གྲྭའི་ནང་ལོགས་ལ་ཕན་ཐོགས་ཡ་དང་། སྐད་དང་ཡི་གེའི་ཐོག་ནས་ལས་གཞི་སྤེལ་ཐུབ་ཡ། དེ་ཚོ་ང་ཚོ་བྱེད་མ་ཐུབ་ཡ་ཡོད་མ་རེད། བྱེད་ཐུབ། 100%་བྱེད་ཐུབ། དངོས་གནས་དྲང་གནས་ཐུབ་རེད། དེ་ང་ཚོ་རྗེས་མ་ག་རེ་ཟེར་ན་ད་རུང་སྐད་ཆ་དྲང་པོ་བཤད་ན་ད་ལྟའི་གི་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ཕྱོགས་གཅིག་ནས་བསམ་བློ་གཏོང་ན་སྐད་ཡིག་ལ་དཔེར་ན་ཉམས་དམའ་པོ་ཡིན་པ། རེད། དེ་ནས་ཆབ་སྲིད་ཀྱི་ཐོག་ནས་ཅིག་འདྲ་མི་འདྲ་ལུང་པ་18་ཐམ་པ་བཤད་མཁན་གྱི་རྦད་དེ་ཐེ་ཟིང་བུ་ཟིང་བཟོས་ན་ད། སྤྱི་ཚོགས་དེ་འདྲའི་ཉམས་དམའ་བོ་ཅིག་ཆགས་རེད་བ། དེ་ནས་ད་སྤྱིར་བཏང་གི་ཆ་ནས་ཆབ་སྲིད་སྒང་ལ་འདྲ་མི་འདྲ་ཡོང་གི་ཡོད་ཀྱི་རེད། ང་ཚོ་ཁྱེད་རང་གིས་ཕལ་ཆེར་ད་ལྟ་ལ་ཅང་དྲང་པོ་བཤད་ན་འཚོ་བ་ཡོད་འཇོག་གི་ཐོག་ནས་ལས་ཀ་ཅང་བྱ་བ་སྒྲུབ་སྣེ་ཅིག་མཐོང་མ་མྱོང་ར། དེ་འདྲ་ཅིག་གི་ང་ཚོ་ཅིག་ང་རང་ཚོ་གི་ནང་ལོགས་ཉོ་དགོས་ཀྱི་ཡོད་ར་དེ། རྩ་བའི་ངས་དེ་འདི་ནས་བཤད་དགོས་ཡ་ད་མ་རེད། ད་ཡིན་ན་ང་ཚོ་དང་ང་ཚོ་འདྲ་བ་དེ་ཚོ་དངོས་གནས་དྲང་གནས་སྐད་ཆ་བཤད་ནས་ཉན་ཤེས་མཁན། བསམ་བློ་གཏོང་ཤེས་མཁན། ཀླད་པ་ནང་ལ་ཁོ་ཚོ་ག་རེ་ཡིན་ན་ཏོག་ཙམ་ཤོང་མཁན་འདྲ་བོ་ཅིག་ར། དེ་བྱས་དུས་ཙམ་པ་ལ་མ་འོངས་པ་གི་བསམ་བློ་གཏོང་ནས་འགྲོ་ཡ་དེ་ང་དཔེ་མི་སྲིད་པའི་གལ་ཆེན་པོ་ཚོར་གྱི་འདུག་ད་ང་ཚོ་མི་རབས་དེ་དཔེར་ན་ག་རེ་མི་རབས་ལ་ང་ཚོ་གི་དབྱིན་ཇི་གི་ད་ལྟ་ཇེ་ནེ་རེ་ཤན། རྒྱུན་འཛིན་ཇེ་ནེ་རེ་ཤན་ལས་ཆེ་མི་རབས་དེ་མ་འོངས་པ་ལ་ང་ཚོ་གི་ལས་ཀ་བྱེད་སྟངས་ཅིག་ནོར་བ་ཡིན་ན་དངོས་གནས་དྲང་གནས་ཀྱི་ནག་ཉེས་ཆེ་ཤོས་ཅིག་ཆགས་ཀྱི་རེད་ད། དཀོན་མཆོག་གསུམ་ཆགས་ཀྱི་རེད། ང་ཚོ་གི་མི་རབས་དེ་ཆགས་ཀྱི་རེད་མ་གཏོགས་གཞན་པ་སུ་ཅིག་ཆགས་ཀྱི་མ་རེད་ད། ཨ་ནི་དེ་བྱས་ཏེ་མི་གཞན་པ་ཅིག་གི་ཅིག་རེད་ལབ་ད་ལམ་སང་ཆུང་འགྲོ་ཡ་དེ་འདྲ་མ་ཡིན་པ། ཨ་ནི་ཚང་མས་གི་དཔེ་ཆ་བཞག་ན་ཁྱོད་ལས་ཀ་བྱས་ན་ངས་ཁྱོད་ལ་ཕན་ཐོགས་ཆོག་ཅིག་ཡོད་ན་ཁྱོད་བྱེད་རོགས། ཁྱོད་ལ་ཕན་ཐོགས་ཕན་གདགས་དེ་ཡིན་གྱི་ངས་ཁྱོད་ལ་ཕྲག་དོག་བྱེད་དགོས་ཡ་མི་འདུག་བ། རེད། ཁྱོད་ཡག་པོ་ཆགས་ན་ང་ཚོ་ད་ར་ཚང་མ་ཡག་པོ་ཆགས་བསྡད་ཡོད་ར། དཔེར་ན་ཁྱོད་དེ་རིང་ཁྱེད་དཔེ་ཆ་བཞག་ན་ཁྱོད་རང་ལ་ཡུ་ཊུབ་ནང་ལོགས་ལ་ཆོས་ཉན་གྱི་ནང་ལོགས་ལ་རྗེས་འབྲང་པ་དེ་འདྲས་མང་པོ་ཡོད། ཁྱོད་ངའི་རྩ་ལ་དངོས་གནས་བྱས་ན་ང་རྩ་ཡོང་དགོས་ཡ་འགྲོ་ཡོད་མ་རེད། སྐད་ཆ་དྲང་པོ་བཤད་རོགས། ཁྱོད་ངའི་རྩ་ལ་ཡོང་ཁྱོད་ལས་ཀ་བྱེད་འཇུག་གང་ཚང་རྗེས་སུ་ཡི་རང་འདི་ན་ང་འདྲ་བོ་ཡིན་ན་ཁོ་དངོས་གནས་དྲང་པོ་བཤད་ན་དངུལ་སྤྲད་ན། དངུལ་སྤྲད་པ་ཡིན་ན་ཁྲི་མང་པོ་སྤྲད་ནས་ཚབ་བྱེད་མི་ཐུབ་མཁན་འདྲ་བོ་ཅིག་ང་རང་ངོས་ནས་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད། དངོས་གནས་ལ་ཡིན་ད། དེ་ཁྱོད་ང་ཚེ་རིང་དེ་འདྲས་ཀྱི་རོགས་པོ་བྱས་སོང་པ་ཡིན་ན་ང་ཚོ་སྤྱི་ཚོགས་ཚང་མས་ཀྱི་ལྟ་བསྡད་ཡོད་ར། དྲང་པོ་བཤད་ན་ར། ཨ་ལས་ཁོ་ལས་ཀ་དེ་འདྲས་བྱེད་ཀྱི་དཔེར་ན་ནོར་སྲུང་གི་ལས་ཀ་དེ་བྱས་ནས་རྒྱལ་པོ་དེ་ལ་སོང་ཨ་ནི་ཁོ་རོགས་པོ་བྱས་དེ་འདྲས་བྱས་སོང་བརྙན་ཐུང་ཞིག་བཟོས་སོང་བསམ་གྱི་རེད་མ་གཏོགས་ཨ་ནི། ངས་ཀྱི་ཕྱོགས་སྐད་བཏང་ནས་ཅིག་བྱས་འདུག་འདྲ་བོ་ཅིག་དང་མི་དྲན་གི་མ་རེད་བ། སྐད་ཆ་དྲང་པོ་བཤད་ར། ཡག་པོ་རེད་དྲན་རེད། དེ་འདྲའི་འགྲོ། ང་ཚོས་ཀྱི་མཉམ་རུབ་བྱེད་ཡག་གི་ང་འགྲོ་ཡིན་ན་དངོས་གནས་དྲང་གནས་ཀྱི་མ་འོངས་པ་འདུན་པ་ཆེན་པོ་ཡོད། ད་ཡིན་ན་ཡོད་ལབ་ན། ངས་ག་རེ་བསམ་གི་འདུག་ལབ་ན་ར་ལབ་དགོས་ཡ་ཅང་མ་འདུག་བསམ་གི་འདུག་ར། ད་ང་ཚོ་ག་ལེ་ག་ལེ་མཐོང་གི་ར། ངས་དེ་ལ་ཡོད་རོགས་པོ་དེ་ཚོ་ལ་ར་ང་100%་གི་ང་སྐད་ཆ་དྲང་པོ་བཤད་ན། སྐད་ཡིག་གི་ཐོག་ལ་ད་ལྷག་བསམ་དཀར་པོ་ཅིག་ཡིན་པའི་གི་ད་ངས་ད་འགྲོ་དུས་རྗེས་མ་ངས་རིམ་པ་བཞིན་དུ་བསྟན་གྱི་དེ་ག་ལེ་ག་ལེ་ལྟོས་ལྟོས་སུ་མཐོང་རེད། ད་ངས་བྱེད་ཀྱི་ཡིན་ལབ་དེ་དགོས་ཡ་ཡོད་མ་རེད་བ། རེད་རེད་ད་ག་རང་། དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་གིས་ཡང་དཔེ་ཆ་བཞག་ན་ཐོན་རྫས་དེ་འདྲ་བཟོས་ར་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁྱེད་རང་ལ་པར་ཡོད་ན་ང་ཚོ་གི་ངོ་སྤྲོད་བྱེད་ཆོག་གི་རེད། ད་ང་ཚོ་ཡང་ང་ཚོ་ལ་ཡང་འདི་ཡིན་ཡིན་དང་དེ་མ་ཡིན་པ་ས་ཆ་གཞན་པ་དེ་འདྲ་ལ་ཡོད་ར། ཁྱེད་ག་ས་ག་བ་ལ་ཁྱབ་ཡ་ར་བ། གལ་ཏེ་པར་ཡོད་པ་ཡིན་ན་འདྲ་ངོ་སྤྲོད་དེ་འདྲ་ཡོད་པ་ཡིན་ན་འདྲ། ངས་སྐད་ཆ་དྲང་པོ་བཤད་ན་སྐད་ཡིག་དང་འབྲེལ་བའི་གི་ལས་ཀ་ག་རེ་ཡོད་པ་ཡིན་ན་ངས་འདི་གི་ད་ག་རེ་ཟེར་ངོ་དེབ་དང་ཆོས་ཉིད་གཉིས་ཀྱི་ནང་ལོགས་ལ་བླུག་ཡིན་བླུག་རྐྱང་ཡིན་ར། ད། གཞན་པ་ཡང་ང་རང་གི་ཟུར་དུ་ཚོང་འདྲ་མི་འདྲ་དེ་འདྲ་ཚོང་རྒྱབ་ཡ་དེ་འདྲ་རྒྱབ་རྒྱབ་ཡོད་ད། ཡིན་ན་ཡང་ཚོང་དེ་གས་དེ་སྐད་ཡིག་དང་ཤེས་ཡོན་དང་མ་འབྲེལ་བའི་གི་ལས་གཞི་བྱོས་ར། དེ་ཚོ་ངོ་དེབ་ཀྱི་ཐོག་ལ་ང་མི་གཞན་པ་གི་ལྟ་ངན་ཡག་པོ་ཡོད་རོགས་སྐྱོར་བྱེད་ཀྱི་ལབ་ནས་ང་དེ་ན་རྩ་བ་ཉིད་ནས་སྔ་མ་ཡང་བླུགས་མེད་ལ་ད་ལྟ་ཡང་བླུགས་གི་མེད། མ་འོངས་པ་ལ་ཡང་རྩ་བ་ཉིད་ནས་བླུགས་མེད་ར། ང་ར་དེ་སོ་སོ་སྒེར་གྱི་ཐོག་ནས་ཚོང་རྒྱག་རྒྱུ་ད་དཔེར་ན། སྐད་ཡིག་དང་ཤེས་ཡོན་དང་རིག་གཞུང་དང་དེ་འདྲ་དང་མ་འབྲེལ་འཇོག་གི་ད་ཡང་ཡོད་ར། ད་དཔེར་ན་ཁེ་ཕན་ཡོད་འཇོག་གི་གྲས་ཡོད་ར། དེ་ད་ད་ལྟ་མི་ཁ་ཤས་དེ་འདྲས་འདུག་སྐད་ཆ་དྲང་པོ་བཤད་ར། བརྒྱུད་ལམ་དེ་ལ་ཁྱེད་རང་ལ་ཡིད་ཆེས་མཁན་མང་པོ་འདུག་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ང་ཚོ་མ་རྩ་ལ་ཁྱོད་རང་གཞན་པ་ཅ་ལག་དེ་བཙོང་ན་ག་འདྲ་འདུག་ལབ་ན། དེ་ངེད་ཀྱི་ནོར་བཟང་དཔེ་ཁང་གི་ཁོར་ཡུག་ནང་ལོགས་ལ་ངས་བླུགས་མ་ད་ལྟར། དེ་ནང་བཞིན་རེད་ར། ཁྱོད་རང་དཔེ་ཆ་བཞག་ན་ཁྱོད་རང་གི་རྒྱལ་པོ་པོ་ཊ་ཤན་གྱི་ནང་ལ་ནི་མི་གཞན་པ་གིས་ཁྱོད་དཀར་རོ་མང་པོ་སྤྲད་ལབ་པས་ཁྱོད་དེ་ནང་ལ་ད་ག་ཚོད་ཁྱོད་གཏོང་ཞིག་བསྟན་གི་མ་རེད། ད་ད་རང་རང་སོ་སོ་ལ་དེ་ཡོད་འཇོག་ཅིག་ངས་དེ་ལབ་དགོས་རེད། ད་གལ་སྲིད་ཁྱོད་ལ་གཞས་བཏང་མཁན་ཡིན་ན་འདྲ་རེད་བ། ཨ་ནི་ཐ་ན་འདོན་པ་འདོན་མཁན་ཡིན་ན་འདྲ་ཆོས་གསུང་མཁན་ཡིན་ན་འདྲ། མི་གཅིག་གིས་ཁྱོད་དཔེ་ཆ་ཅིག་སྤྲད་ན་ག་རེ་ཡིན་ན་བྱེད་ཆོག་ཡ་ཅིག་ཆགས་འགྲོ་དེ། དེ་ནས་རྫོང་སར་མཁྱེན་བརྩེ་གིས་ཅིག་གསུངས་ཡ། དཔེ་ཆ་སྤྲད་ན་ག་རེ་ཡིན་ན་བྱེད་ཐུབ་མཁན་དེ་མི་མ་རེད། ཅ་ལག་རེད། མི་གཞན་པ་གིས་བེད་སྤྱོད་གཏོང་བྱེད་ཀྱི་ཅ་ལག་རེད་ལབ་ཡ་ཆོག་དེ་འདྲ་འགྲོ། དངོས་གནས་ལ་ཡིན། ང་དེ་འདྲ་བྱས་ཏེ་ད་ང་ཚོས་སྐད་ཆ་བཤད་ན་མ་བཤད་ན་ཁྱེད་རང་གི་ལས་གཞི་ཚང་མ་བྱེད་འཇོག་དཀོན་མཆོག་གསུམ་དང་ཧ་ལས་པའི་ཡག་པོ་རེད། རང་མི་གཞན་ལ་རོགས་པོ་བྱས། རང་གི་ཐོན་རྫས་གསར་གཏོད་བྱས། དེ་ནས་གཞན་ལ་སྐད་ཡིག་སློབ་ཁྲིད་བྱས། དེ་སྤྱིར་བཏང་གི་ང་ཚོ་མི་མང་པོ་ཅིག་གིས་ག་རེ་ཟེར་ཡོང་ལ། ང་ཚོའི་སྐད་ཡིག་དེ་དེ་འདྲའི་མཐོང་ཆུང་ཅིག་བཏང་ནས་དཀོན་མཆོག་གསུམ་སློབ་ཁྲིད་བྱས་པ་ཡིན་ན་རིན་མེད་བྱེད་དགོས་ཡ། དེ་པ་ན་རིན་མེད་བྱས་ནས་སྤྲད་དགོས་ཡ་འདྲ་བོ་དེ་དེ་འདྲ་དེ་རྦད་དེ་ཁོ་རང་ང་ཚོ་སྤྱི་ཚོགས་ཁོ་རང་མ་དེ་འདྲ་བཟོས་ཚར་འདུག་ཨ། ལམ་ཁ་གི་དེ་བཟོ་དེ་ང་ཚོ་སྐད་ཡིག་རྒྱུན་དུ་གནས་དགོས་པ་ཡིན་ན་སྐད་ཆ་དྲང་པོ་བཤད་ད་གོང་ཆེ་ཆུང་ལ་མ་ལྟོས་པ་ཡོང་སྲིད་ཀྱི་རེད། ཁོ་ག་འདྲས་བྱས་ནས་བཙོང་གི་འདུག་ད་ལྟ་ཡ་རེད་མ་གཏོགས་སྤྱི་པའི་གི་རིན་མེད་ཀྱི་ཐོག་ནས་ཅིག་ལས་ཀ་དེ་གི་རིག་གནས་དེ་ང་ཚོ་རྩད་གཅོད་བྱེད་ཡ་ཅོ་ར། དེ་དངོས་གནས་དྲང་གནས་ཀྱི་ངས་བསམ་ན་ཡ་བསམ་གྱིས་མ་ཁྱབ་པ་གི་ལས་ཀ་ཐོབ་ཆོག་རེད། དངོས་གནས་ལས། རེད་ད་རང་། དེ་ནས་ཁྱེད་རང་གི་ད་ལྟ་དཔེ་ཆ་བཞག་ན། ཡང་ཁྱེད་རང་གི་དེ་ནང་ལ་ལྷག་འགྲོ་རྒྱུ་ངས་དྲི་བ་གཏོང་རྒྱུ་དེ་ནང་ལྷག་འགྲོ་རྒྱུ་དེ་འདྲ་ཡོད་པ་ཡིན་ན་རོ། དེ་ལ་གསུང་རོགས་གནང་། དེ་ནས་མ་འོངས་པ་ལ་ཡར་རྒྱས་གཏོང་རྒྱུ་དེ་འདྲ་ག་རེ་ཡོད་ན། ད་ངས་ད་ལྟ་བྱིས་པའི་གི་དཔེ་མཛོད་ཁང་དེ་བཤད་རེད། ད་རྗེས་མ་ཡང་ཁྱེད་འདི་ལ་ཕེབས་དུས་ཚང་མ་ལ་ང་100%། ད་དྲ་ཐོག་ནས་གདན་འདྲེན་བྱེད་གི་རེད་རོ། ཡིན་དང་ཡིན། ནི་ཁྱེད་རང་གིས་ང་རྒྱབ་སྐྱོར་གནང་ནས་ད་དེ་རིང་འདི་ག་དེབ་ཁང་དེ་རགས་རིམ་གྱི་ངོ་སྤྲོད་གནང་དེ་འདྲ་བྱས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ། ཁྱེད་རང་གི་ཡུ་ཊུབ་ལྟ་མཁན་ཚང་མ་ལ་དངོས་གནས་དྲང་གནས་ཀྱི་ད་སེམས་གཏིང་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་རོ། ལགས་སོ། ནི་མ་འོངས་པ་ང་ཚོས་100%ནས་100ང་ད་དེ་འདྲ་གི་བསམ་བློ་འདྲ་པོ་ཡོད། ང་ཚོས་གཞས་འགྲན་བསྡུར་བྱེད་ཡ་འདྲ་བོ། ཨ་ནི་གཏམ་བཤད་བྱེད་ཡ་འདྲ་པོ་རེད་བ། རྩོམ་འགྲན་བསྡུར་བྱེད། རྩོམ་འགྲན་བསྡུར་བྱེད་ཡ་འདྲ་པོ། སྙན་ངག་གྱེར་འདོན་བྱེད། སྙན་ངག་གྱེར་འདོན་བྱེད་ཡ་འདྲ་བོ། ང་ཚོས་གི་སྐད་ཆ་དྲང་པོ་བཤད་ན་ང་ཚོ་མི་རབས་འདི་གི་ངས་བསམ་ན་རྩ་བ་ཉིད་ནས་རྫུན་མ་མིན་ད། ང་ཚོ་མི་རབས་འདི་གི་ཤུགས་མ་རྒྱབ་ན་དཀོན་མཆོག་གསུམ་ང་ཚོ་རྗེས་མ་དངོས་གནས་དྲང་གནས་ཀྱི་གར་སོང་ནི་སྐད་ཡིག་གི་ཟེར་ན་མི་འདུག་མི་རབས་ཀྱི་ནག་ཅན་ཅིག་ཆགས་ཀྱི་རེད་ད། དངོས་གནས་ལ། ཨ་ནི་དེ་ནས་ང་ཚོ་ང་ལ་རེ་སྐུལ་འདྲ་བོ་ཅིག་དེ་ག་རེ་ལབ་ན། ང་ཚོས་ཁྱོད་ལ་རེ་སྐུལ་ཟེར་གྱི་མ། ད་སྤྱིར་བཏང་ང་ཚོ་འདི་བརྙན་ཐུང་དེ་ལ་ལྟ་དུས་ཚང་མ་ལ་ད་ཁྱོད་དགའ་མཁན་ཅིག་དང་ང་དགའ་མཁན་མང་ཆེ་བ་ལྟ་གི་རེད་བ། ནས་ལས་རིགས་ང་རང་ཚོ་ལས་རིགས་གཅིག་པ་ད་དཔེ་ཆ་བཞག་ན་ཁ་སང་ཁྱེད་ཀྱི་བེ་རི་རྒྱལ་སྲས་ཀྱི་དེབ་ཅིག་ཁྱེད་རང་གིས་འགྲེམས་སྤེལ་བྱས་རེད། དེ་ཧ་ལས་པའི་ཡག་པོ་རེད། སྐད་ཆ་དྲང་པོ་བཤད། ང་ཚོའི་གི་སྤྱི་ཚོགས་མང་པོ་ཅིག་ནང་ལ་ད་སྔ་བར་དུ་བརྒྱུད་རིམ་གྱི་ནང་ལ་ལས་ཀ་ག་རེ་བྱས་ན་ལམ་སང་ཁོ་སྤྱི་ཚོགས་ཀྱི་མཐོང་ཕྱོགས་དེ་ནོར་བསྡད་ཕྱོགས་དེ་མ་གཏོགས་འགྲིག་བསྡད་ཕྱོགས་དེ་ཁྱོན་ནས་མཐོང་གི་མི་འདུག་བ། རེད། དེ་ཡིན་དུས་ཙམ་པ་ལ་ནི་རྒྱབ་སྐྱོར་བྱེད་མཁན་ཉུང་ཉུང་རེད། གཅིག་གིས་གཅིག་ལ་དཔེར་ན་ཁྱེད་བེ་རི་རྒྱལ་སྲས་ལ་འབྲེལ་བ་མེད་འཇོག་ཁྱེད་ལ་འབྲེལ་བ་ཡོད་འཇོག་དེ་འདྲའི་གི་མཐོང་སོང་ན་དེ་ང་ཚོ་བོད་བེ་རི་རྒྱལ་སྲས་ཀྱི་སྟོན་ཕྱོགས་དང་གོ་ཆོད་ནས་ཕ་གི་དེ་ལ་དེ་ལ་རེད། འཕྲོད་ཡག་གི་ད་ཐབས་ལམ་གལ་ཆེན་པོ་ཅིག་རེད་བ། ད་ག་རང་། དེ་ལྟ་དེ་ནང་བཞིན་བྱས་ན་ག་ལེ་བྱས་ན་ང་ཚོ་ག་རེ་ཟེར་ད། མཉམ་རུབ་འདྲ་བོ་ཡང་དེ་དང་དེ་འདྲ་བའི་གི་ལས་རིགས་གཅིག་པ་དེ་འདྲ་ཡོད་ར། དགའ་ཞེན་ཡོད་མཁན་མང་པོ་ཅིག་བྱས་ནས་ནི་ང་ཚོས་མ་འོངས་པ་ལ་100%ནི་བྱ་བ་བཟང་པོ་ཁ་ཤས་ཅིག་ཉུང་མཐའ་ལ་སྒྲུབ་ཐུབ་ཡག་གི་རེ་བ་དང་སྨོན་འདུན་ཡོད་ད། ད་ག་རང་ད་ག་རང་། ཨ་ནི་ཁྱོད་རང་དེ་རིང་ང་ཚོ་གི་ག་རེ་ཟེར་འདི་དྲ་ཐོག་གི་ངས་འདི་ནང་ལོགས་ལ་ངས་སྐད་ཆ་དྲིས་ཡ་དེ་དང་ལེན་བྱས་ཡོད་ད། ང་ཚོ་འདི་ངོ་སྤྲོད་ཅིག་བྱས་ཡ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ཨ་ནི་ང་གཙོ་བོ་མཐའ་མ་དེ་འདི་ལབ་དགོས་བསམ་སོང་ད། གཙོ་བོ་དེ་ད་འདི་རེད། ང་རང་ཚོ་གི་འགན་ཤུགས་ཆེན་པོ་ཅིག་ཡོད་རེད་ད་རོ། ང་རང་ཚོ་ད་ལྟ་མི་རབས་འདི་འགན་ཤུགས་ཆེན་པོ་ཡོད་རེད་རོ། འདི་ཡིན་དུས་སྐབས་སུ་ལ་ད་ཅིག་གི་ཆོལ་ཁ་ང་ཚོ་ད་ག་རེ་ཡིན་པ་ཡིན་ནའི་ད་ཁྱོད་རང་མདོ་སྟོད་མདོ་སྨད་དབུས་གཙང་ག་ད་ག་རེ་ཡིན་པ་ཡིན་ནའི་ར། དང་པོ་དེ་ལ་བོད་པ་ཅིག་ཡིན་པའི་ཆེད་སོ་སོ་སེམས་ནང་ལ་གཙོ་བོ་འདི་སེམས་རོ། བོད་པ་ཅིག་ རེད་བ། ང་ཚོ་ལུང་པ་ས་ཤོར་ཚར་རེད་རེད་བ། ཡིན་ནའི་ལས་ད་ཅིག་གི་སོ་སོ་གི་ད་ག་བ་ལ་ཡོད་པ་ཡིན་ནའི་བོད་པ་ལབ་ཡ་ཅིག་མིང་སྔོན་ལ་འཁྱེར་རེད་བ། ཨ་ནི་ང་རང་ཚོ་གི་མི་རབས་འདི་གཞོན་སྐྱེས་ད་སུ་འདྲ་ཅིག་ཡིན་ནའི་རྡོག་རྩ་ཆིག་སྒྲིལ་གྱི་ཐོག་ནས་རེད་བ། ཚང་མ་རུབ་རུབ་བྱས་ནས་སྐད་ཡིག་གི་ཐོག་ནས་ལས་ཀ་བྱེད་དགོས་ནའི་རེད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡིན་ནའི་རེད། ཆོས་ད་ག་རེ་ཡིན་པ་ཡིན་ནའི་རེད། ཚང་མ་རུབ་རུབ་བྱས་ནས་རེད་བ། ཅིག་གི་མཚམས་མཚམས་འགྲིག་མ་འགྲིག་ལ་ནང་མི་གཅིག་ལ་ཡོང་བསྡད་ཀྱི་ཡོད། འགྲིག་མ་འགྲིག་ཅིག་གི་ལྟ་བ་འགྲིག་མ་འགྲིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ལས་སེམས་གཏིང་ལ་ང་བོད་པ་ཅིག་ཡིན་ད། ཁོ་བོད་པ་ཅིག་རེད་ད་ལབ་ཡ་ཡོད་རེད། འདི་གི་སེམས་ཀྱི་ནང་ལོགས་ལ་ཅིག་གི་ཤ་ཚ་དང་འདི་ཤུགས་ཆེན་པོ་ཡོད་པ་ཡིན་ན། དངོས་གནས་ང་རང་ཚོ་ལས་ཀ་ཤུགས་ཆེན་པོ་ཅིག་བྱེད་ཐུབ་ཀྱི་རེད་ད། ལས་གཞི་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ལ། སྤྱི་ཚོགས་ནང་ལོགས་ཀྱི་ད་ཅིག་འགྱུར་བ་བཏང་ཐུབ་ལ་ང་རང་ཚོ་ཚང་མ་ལ་ནུས་པ་ཡོད་ད། ང་དང་ང་ནང་བཞིན་གྱི་ཚང་མ་ལ་ནུས་པ་ཡོད་ད། བྱེད་ན་རེད་བ། མ་བྱེད་ན་ད་ག་རང་རེད། དེ་ནས་རེད་བ། འགན་མ་འཁྱེར་ན་འདི་ལ་དུ་ངས་ལབ་སོང་། འགན་ཤུགས་ཆེན་པོ་ཅིག་ཡོད་ད། རེད་བ། རྒྱ་གར་ལ་བསྡད་མཁན་ཡིན་ན་རེད། བལ་ཡུལ་ལ་བཞུགས་མཁན་ཡིན་ན་རེད། ཕྱི་རྒྱལ་ལ་བཞུགས་མཁན་ཡིན་ན་རེད། སུ་ཡིན་པ་ཡིན་ན་ང་ཚོ་ཚང་མ་ད་འགན་འདི་ཧ་གོ་བྱས་ནས་རེད་བ། ཨ་ནི་ད་ག་རེ་བྱེད་དགོས་འདུག་ཟེར་བ། ཨ་ནི་འདི་ག་ལ་ཅིག་གི་ཤུགས་རྒྱག་རོགས་གནང་ཨ་ནི་འབོད་སྐུལ་ཞུ་ཡ། ད་ལྟ་འདི་ང་འདིར་སླེབས་རོགས། དངོས་གནས་ཅིག་དཔེ་སེམས་པ་ནང་ལོགས་ལ། ག་ལ་བར་ད་ཅིག་གི་ཁོ་རང་འདྲ་བོ་ཆ་བཞག་ན་དངོས་གནས་ཅིག་གི་སྐད་ཡིག་ལ་དོ་སྣང་ཡོད་མཁན་དང་ཤུགས་རྒྱག་མཁན་ཅིག་མཐོང་དུས་སྐབས་སུ་ལ་སེམས་པ་ནང་ལོགས་ལ་ད་དུང་ཅིག་གི་ཨོ་ད་འདི་དེ་འདྲས་ཅིག་བྱེད་ཀྱི་འདུག་ད་ང་ཚོ་ཡིན་ནའི་ད་དེ་འདྲས་འདུག་ཅིག་ག་རེ་བྱེད་དགོས་ན་ཅིག་དམིགས་བསལ་གསར་བ་ཅིག་ག་རེ་བྱེད་དགོས་ན་ད་འཆར་གཞི་ད་ལྟ་རབ་དང་རིམ་པ་མང་པོ་ཡོད་རེད་རོ། འདི་ད་ག་ལེ་ག་ལེ་ཅིག་གི་ག་རང་ང་ཚོ་ནམ་རྒྱུན་ལ་ཡ་ཅིག་ཉི་མ་རེ་རུ་རྩམ་པ་ཞིབ་པ་ཞིབ་ད་ག་ལེ་ག་ལེ་མཐོང་གི་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མེད། ཨ་ནི་ང་འདུག་ཕྱིན་འདུག་དེ་རིང་ང་གཉིས་འདུག་ཕྱིན་ནས་ད་དམིགས་བསལ་གྱི་བརྗོད་གཞི་དེ་འདྲའི་ནང་སང་དེ་འདྲའི་གི་ཡོད་མ་རེད་ད་རོ། རེད། ཨ་ནི་རེད། ད་ང་ཚོ་གི་ཁ་བརྡ་འདྲ་བོ་ད་དེ་ཆུང་ཆུང་ཅིག་རེད་རོ། ཨ་ནི་དཔེ་དགའ་བོ་བྱུང་སོང་། རེད་རེད། རོ། ཐུག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་མ་འོངས་པ་ཡང་བསྐྱར་དུ་རོ། ལས་གཞི་ཡིན་ན་རེད། ཐུག་ཡ་ད་གང་ཅིའི་ཐོག་ལ་ཐུག་རེད་བསམ་གྱི་འདུག་རེ་བ་ཤུགས་ཆེན་པོ་ཡོད། ལགས་སོ། ལགས་སེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ཁེ། ལགས་སེ།